བསྟན་ཡོད་ཙང་། ད་རང་བཞིན་གྱིས་སྟོང་པ་གཅིག་པ་ཐོ་ཡོར་གྱི་མིག་དང་། ཨ་ནི་ཕ་གི་ཤ་ཁྲག་དང་སེམས་འདུས་པའི་ཕུང་པོ་ཡོད་ས་འདི་ལ་མིག་ཟེར་ནས་འཆར་ཡས་འདི་དང་། ཨ་ནི་ཤིང་དང་རྩྭ་དང་ཨ་ནི་དེ་ཚོ་འདུས་པའི་ཕུང་པོ་འདི་ལ་ཕ་གི་མིག་ཟེར་ནས་འཆར་ཡས་གཉིས་པོ་འདི། བློའི་ངོས་ནས་མིག་ངོས་འཛིན་བྱེད་པ་གཅིག་པ། ལུས་ཀྱི་ངོས་ནས་མིག་མ་གྲུབ་པ་གཅིག་པ་ཡིན་ན། ཨ་ནི་གཅིག་མིག་ཡིན་གཅིག་མིག་མ་ཡིན་ཟེར་ཡས་ཀྱི་ཁྱད་པར་ཡོད་མ་རེད་པས་ཟེར་ན། ཨ་ནི་དེ་ཁྱད་པར་ཡོད་རེད། ཨ་ནི་འདི་འདྲའི་གི་ད་གཅིག་མིག་ཡིན་གཅིག་མིག་མ་ཡིན། གཅིག་ཡོད་གཅིག་མེད། ཕ་གི་མིག་འདུག་ཟེར་ས་དེ་ལ་མིག་ཡོད་མ་རེད་བ། ཐོ་ཡོར་དེ་ལ། ཤ་ཁྲག་ཡོད་ས་དེ་ལ་མིག་འདུག་ཟེར་ས་དེ་ལ་མིག་ཅིག་ཡོད་རེད་ལབ་དགོས་རེད་བ། མིག་རང་ངོས་ནས་མེད་ནས་ཡོད་ལབ་དགོས་རེད་བ། ད་རང་ངོས་ནས་མེད་པ་གཅིག་པ་རེད། བློ་ཡིས་བཏགས་པ་གཅིག་པ་རེད། ཡིན་ན་གཅིག་ཡོད་གཅིག་མེད་ཟེར་ཁྱད་པར་དེ་ག་རེ་རེད་ཟེར་ན། ཨ་ནི་ཁྱད་ཆོས་གསུམ་ཚང་མ་ཚང་གི་སྒོ་ནས་འབྱེད་ཀྱི་རེད། ད་ཡོད་དང་མེད་ཟེར་ས་མཚམས་དེ་ཁྱད་ཆོས་གསུམ་དེ་ཚང་མ་ཚང་གི་སྒོ་ནས་འབྱེད་ཀྱི་རེད་གསུངས་པ་རེད། ད་དེ་ནས་དེའི་ད་འགྲེལ་བཤད་དེ་རིང་ཞུ་མི་དགོས་པ་བྱས། ད་རིམ་ག་བྱས་དེའི་དོན་དག་དེ་དེ་འདྲ་ཅིག་ཡོད་པ་ཅིག་བློ་ལ་ངེས་ན། ཨ་ནི་དེ་ཡོད་དང་མེད་ཀྱི་ས་མཚམས་གསལ་པོ་གསུངས་བཞག་རྒྱུ་དེ་ད་དེ་ལས་ལྷག་པ་གཞན་དག་གང་ཡང་ཡོད་མ་རེད། རྒྱ་གཞུང་ནང་ལ་ཡོད་མ་རེད། བོད་གཞུང་ནང་ལ་ཡོད་མ་རེད། ད་སྟོང་ཉིད་སྦྱང་ཡས་ཀྱི་འདོད་པ་ཡོད་མཁན་དེ་འདྲ་ཡིན་ན། དཔེ་ཆ་གི་ཐོག་ནས་བཤད་པ་ཡིན་ན། ད་གནས་སྐབས་ལས་དང་པོ་ཡོད་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལྡེ་མིག་མཛད་བཞག་པ། ད་དེའི་ཐོག་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། ཕ་གི་ལྷོད་ལྷོད་བྱས་ནས་ཀློག་ཨ་ནི་ག་ཚོད་གོ་བ་རག་པ་དེ་ཡང་བསམ་བློ་བཏང་གིན་བཏང་གིན་བཏང་གིན་བྱས་འདུག་སེ་བྱས་ནས། ད་དེ་གའི་དེ་སྦྱངས་པའི་སྐབས་ལ་ཉི་མ་གཅིག་གཉིས་སྐད་ཆ་ད་མ་རེད་དེ། རྩ་བའི་ཆ་ནས་སྟོང་ཉིད་ལ་ཏོག་ཙམ་ཤུགས་ཆེན་པོ་སྦྱང་མཁན་ཅིག་ཡིན་ན། ལམ་རིམ་རྨང་གཞི་ཡོད་པའི་སྟེང་ནས་སྦྱངས་པ་དང་ལམ་རིམ་རྨང་གཞི་མེད་པའི་སྟེང་ནས་སྦྱངས་པ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། 虽然以下要讲的这个基础呢，它不是一两天就能够办成的，但是呢，对于一个真心想要好好的学空性的人来说，在有道次第的基础下学空性，跟没有道次第的基础下学空性，它将会造成一个很大的差别。 ལམ་རིམ་རྨང་གཞི་མེད་པའི་སྟེང་ནས་སྦྱངས་ནས་ད་ལམ་སང་ད་ཡོང་མ་རེད་དེ། གང་ཅི་ཏོག་ཙམ་རྒྱུན་རིང་པོ་སྦྱངས་ནས་རིག་པ་ཨོ་ཙི་ཡོད་དེང་ཅིག་རྒྱུན་རིང་པོ་སྦྱངས་པ་ཡིན་ན་ལམ་སྦྱང་མཁན་ཅིག་ཡིན་པ་གཞིར་བཞག་ལམ་རིམ་རྨང་གཞི་མེད་པའི་སྟེང་ནས་སྦྱངས་པ་ཡིན་ན། ཨ་ནི་ཁོ་ཏོག་ཙམ་ཁོ་གི་དེ་ཧ་གོ་ཡོང་དུས། སྟོང་ཉིད་ཀྱི་ཕྱོགས་ལ་ཏོག་ཙམ་ཧ་གོ་ཡོང་དུས། ཨ་ནི་ག་རེ་ཡོད་རེད་ཟེར་ན། ཚན་རིག་གི་ད་རྟོགས་དཀའ་བའི་གནས་ཚུལ་དེ་འདྲ་ཡོད་རེད་བ། ཟབ་པོ་དེ་འདྲ་དེ་ཚོ་ཧ་གོ་བའི་བཟོ་འདྲ་པོ་ཅིག་ད་ཅིག་ཡ་མཚན་པོ་ཅིག་ད་དངོས་ཡོད་གནས་ཚུལ་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་ནས་ཧང་སང་ཡས་ཅིག་ཡ་མཚན་པོ་ཅིག་དབྱིངས་ཞུགས་ཡས་ཅིག་ད་དེ་ཙམ་ཅིག་རེད། འཕྲལ་སེལ་གྱི་འབྲས་བུ་དེ་ལ། ད་མི་རྒྱུད་ནས་བག་ཆགས་བཞག་ཡས་དང་བསོད་ནམས་བསགས་ཡས་དེ་ཚོ་སྐད་ཆ་ལོགས་ཀ་རེད་བ། འཕྲལ་གྱི་འབྲས་བུ་དེ་ལ་དེ་ཙམ་མ་གཏོགས་གང་ཡང་ཡོང་གི་མ་རེད། ད་ལམ་རིམ་རྨང་གཞི་ཡོད་པའི་ཐོག་ནས་སྟོང་ཉིད་སྦྱངས་ནས། ཨ་ནི་གང་འཚམ་ཅིག་གི་སྟོང་ཉིད་ཀྱི་བྲོ་བ་དེ་མྱོང་བསྡད་མཁན་ཅིག་ཡིན་ན། ད་རང་བཞིན་གྱིས་མི་འདུག་བསམ་དུས། སོ་སོའི་གི་སེམས་ཀྱི་རང་བཞིན་ཡོད་ཤག་ཤག་འཛིན་གྱི་ཡོད་རེད། ད་འདི་ནོར་ཤག་བསམ་ཡོང་དུས་ཙ་ནས། དེ་འདྲའི་གི་ཕྱིན་ཅི་ལོག་གི་འཛིན་པ་དེ་ཐབས་ཤེས་བཏང་ན་མེད་པ་བཟོ་རྒྱུ་ཡོད་པ་དེ་ཐག་ཆོད་འགྲོ་བ་རེད། ཚད་མས་གྲུབ་འགྲོ་བ་རེད། འདི་ཚད་མས་གྲུབ་ན་ད་དུང་འདི་འགག་པ་ཡིན་ན་སྡུག་བསྔལ་མཐའ་དག་ཐར་རྒྱུ་ཡོད་པ་དེ་ཚད་མས་གྲུབ་འགྲོ་དུས། ད་སྡུག་བསྔལ་མཐའ་དག་ལས་ཐར་ཡས་ཅིག་ཡོད་ཀྱི་ཡོད་ཀྱི་ལ་ད་ལྟ་བར་དུ་ཐབས་ཤེས་མ་བྱས་པ་ཅིག་ཐབས་ཤེས་གཞན་དག་ཅིག་ལ་མགོ་འཁོར་ཏེ་བཞག་བསམ་ནས། གང་ཅི་ཐར་པ་དོན་གཉེར་གྱི་བློ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་ཡ་ཡོད་དེ་ངེས། དེ་ནང་བཞིན་སེམས་ཅན་དེ་གྱད་དེ་ཚང་མ་སྡུག་བསྔལ་ལས་ཐར་རྒྱུ་ཡོད་ཀྱི་ཡོད་ཀྱི་ལ་ཅིག་འཐོམས་ནས་མ་ཤེས་པའི་དབང་གིས་དེ་བྱས་པ་མཐོང་ཡོང་དུས་སེམས་ཅན་ལ་སྙིང་རྗེ་ཤུགས་ཆེ་རུ་ཞེ་པོ་འགྲོ་དེ་ངེས། དེ་འདྲའི་གི་ཕ་གི་ཐར་པ་ཐོབ་པའི་རྣམ་གཞག་དང་སེམས་ཅན་ཐམས་ཅད་ཐར་རྒྱུ་ཡོད་པའི་རྣམ་གཞག་དང་དེ་གྱད་དེ་སངས་རྒྱས་ཀྱིས་གསུངས་པ་མཐོང་ཡོང་དུས་སངས་རྒྱས་ལ་ཧང་སངས་པའི་དད་པ། སངས་རྒྱས་དེ་ཕེབས་མེད་ན་ད་ང་ཚོ་ད་ཐར་པ་ཐོབ་པའི་གི་རེ་བ་རྒྱབ་ས་ཁོ་རང་མི་འདུག་བསམ་པའི་སངས་རྒྱས་ཀྱི་བཀའ་དྲིན་དྲན་ཡ་དང་སངས་རྒྱས་ལ་དད་པ་སྐྱེ། བཤེས་གཉེན་བསྟེན་ཚུལ་གྱི་དེ་ཡོད་དེ་ངས་དེ་འདྲ་ཡིན་ན་སྟོང་ཉིད་སྟོན་པའི་དགེ་བའི་བཤེས་གཉེན་ལ་དད་པ་ཆེ་རུ་འགྲོ་ཡས། འོ་དེ་ལ་སོགས་པའི་ད་དད་པ་དང་སྙིང་རྗེ་དང་མང་པོ་ཅིག་ད་བློ་ཡག་གི་རིགས་མང་པོ་དེ་གས་དེ་ཁོ་རང་ཚོ་རྗེ་རིན་པོ་ཆེ་གིས་ད་སྟོང་ཉིད་རྟོགས་པའི་སྐབས་ལ་ཁོ་རང་ལ་དེ་ཉམས་མྱོང་དེ་བྱུང་རྗེས་དེ་དག་ཕན་ཚུན་འགྲན་བཞིན་འཕེལ་བར་གྱུར། བློ་ཡག་པོ་དེ་ཚོ་ཕན་ཚུན་འགྲན་བསྡུར་བྱེད་པ་ནང་བཞིན་བྱས་ནས་གོང་ནས་གོང་དུ་འཕེལ་འགྲོ་གི་འདུག་དེ་འདྲའི་གི་དེ་སླེབས་ཡོང་བ། བྱས་ཙང་ད་དེ་འདྲའི་སླེབས་པའི་མཚམས་ལ་གཞི་ནས་སྟོང་ཉིད་སྐོར་བཤད་ཡོང་དུས་ནས། ག་རེ་ཟེར་དགོས་རེད། མིག་ནས་མིག་ཆུ་འདོན་ཡ་འདྲ་བོ་དང་དེ་འདྲའི་གི་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན། དེ་ཡི་རྐྱེན་བྱས་ནས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་པ་ཅིག་ཁོ་མཐོང་ཡོང་དུས་ཉམས་སུ་མྱོང་ཡོང་དུས། བདག་མེད་པའི་སྐོར་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུང་ཡས་དེ་ད་ནང་པ་ཚང་མས་ཁས་ལེན་གྱི་རེད། ཡིན་ནའི་བདག་མེད་པའི་འགྲེལ་བཤད་རྒྱབ་ཡོང་དུས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་གྲུབ་མཐའ་སྨྲ་བ་བཞི་ཆགས་རྗེས་འགྲེལ་བཤད་མི་མཐུན་པ་བཞི་ཆགས་འགྲོ་གི་རེད། དེ་ལྟ་སྟངས་གཅིག་བྱས་ན་ཁོང་ཚོ་བཞི་དེ་མི་མཐུན་པ་དེ་རེད། ཡིན་ནའི་ལྟ་སྟངས་གཅིག་གི་སྟེང་ནས་སྐད་ཆ་བཤད་པ་ཡིན་ན་དེ་འཛིན་གྲྭ་གི་རིམ་པ་རེད། ཕ་གི་བྱེ་བྲག་སྨྲ་བ་བྱས། དེ་ནས་མདོ་སྡེ་པ་བྱས། ཨ་ནི་དེ་ནས་རིགས་པ་ཏོག་ཙམ་ཟབ་རུ་འགྲོ་དུས་སེམས་ཙམ་པ་བྱས། དེ་ནས་ཟབ་རུ་འགྲོ་དུས་ཨ་ནི་དབུ་མ་པ་བྱས། དབུ་མ་པ་ལ་ནང་གསེས་གཉིས་ཀྱི་ཨ་ནི་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ནས་རང་རྒྱུད་པ་བྱས། དེ་ནས་ཟབ་རུ་འགྲོ་དུས་ཨ་ནི་ཐལ་འགྱུར་བ་ཟེར། ད་ལྟ་ང་ཚོ་བཤད་བསྡད་དེ་ཐལ་འགྱུར་བའི་སྐད་ཆ་བཤད་བསྡད་དགོས་པ་རེད། བྱས་ཙང་དེ་ལབ་དུས་ཙ་ནས་ཨ་ནི་གཅིག་བྱས་ན་ངས་ནོར་འཁྲུལ་ཞེ་པོ་བྱས་རེད། ག་རེ་ཟེར་ན་རྨང་གཞི་མེད། རྨང་གཞི་མ་བཙུགས་གོང་ནས་ངས་གནས་ཚུལ་མཐོ་ཤོས་དེ་བཤད་བཞག་རེད། གཅིག་བྱས་པ་ཡིན་ན་འདི་མ་བཤད་ན་ཚར་གཅིག་ཨམ་ཅོག་ལ་མ་གོ་ན་ང་ཕམ་གྱི་ཡོད་རེད་ད། འདི་མ་བཤད་ནས་བསྡད་མ་ཐུབ་ཡས་འདྲ་བོ་རེད། མ་བཤད་ནས་ང་ལོག་འགྲོ་བ་ཡིན་ན་ད་སེམས་སྐྱིད་པོ་མ་ཡོང་ཡས་འདྲ་བོ་ཞིག་རེད། ཡིན་ནའི་ཁོ་གོ་ཚོད་ནས་མ་ཚོད་ནས་ཚར་གཅིག་ཨ་ལས་གོ་ནས་གཅིག་ལམ་སང་གོ་མ་ཚོད་ནས་ཅིག་ཨམ་ཅོག་ལ་ཅིག་ཐོས་ནས་དེ་འདྲ་ཅིག་ཡོད་ས་རེད་བསམ་པ་ཅིག་བྱུང་བ་ཡིན་ནའི་དོ་སྣང་ཅིག་སླེབས་པ་ཡིན་ནའི་ཁོ་ས་བོན་འདྲ་ཅིག་ཐེབས་འགྲོ་གི་རེད། འདི་གི་འགྲེལ་བཤད་རྒྱག་རེད། བྱས་ཙང་འགྲེལ་བཤད་རྒྱག་པའི་སྐབས་ལ་ཡག་པོ་གོ་མ་ཚོད་ན་འདི་གོ་ཚོད་མ་སོང་ལབ་ནས་བློ་ཕམ་བྱས་ན་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད། དེ་འདྲ་ཡོང་གི་རེད། དེ་ཡིན་ནའི་དེ་བློ་ཕམ་བྱས་གཞི་ཁོ་རང་མི་འདུག་ག་རེ་ཟེར་ན་ཨ་ལས་ད་ལྟ་འཛིན་གྲྭ་དང་པོ་གཉིས་པ་འགྲོ་རྒྱུ་ཡོད་མཁན་ཅིག་ལ་ཡ་གི་ཚད་མཐོ་ཤོས་དེ་བཤད་ནས་འདི་གོ་ཚོད་ཀྱི་མི་འདུག་ལབ་ན་འདི་སེམས་ཁྲལ་བྱས་ན་འདི་སེམས་ཁྲལ་ག་རེ་ལབ་ད། སེམས་ཁྲལ་བྱེད་སྟངས་མེད་མཁན་འདྲ་ཅིག་རེད་བ་ད་དེ། འོ་དེ་འདྲ་ཆགས་བསྡད་ཡོད་འདུག་རྒྱ་གར་ལ་ད་ལྟ་འདི་ལྟ་བ་དེ་གསལ་པོ་ཅིག་ནས་གསུང་མཁན་འདི་དཔལ་ལྡན་ཟླ་བ་གྲགས་པ་ཆགས་བསྡད་ཡོད་རེད་བ། དེ་དུས་སྐབས་ལ་སེམས་ཙམ་པའི་གི་གྲུབ་མཐའ་འཛིན་མཁན་གྱི་སློབ་དཔོན་ཙནྡྲ་གོ་མི་གསུང་མཁན་ཞིག་བྱུང་རེད། དགེ་སློང་མ་རེད། རྟེན་དགེ་བསྙེན་རེད། ཨ་ནི་གཞུག་ལ་ཁོ་རང་གཉིས་བྱས་བྱས་ཨ་ནི་ཁོ་རང་གཉིས་ལྟ་བ་མི་མཐུན་པ་ཆགས་ཡོང་། གཅིག་སེམས་ཙམ་པ་བྱས་གཅིག་དབུ་མ་རེད། དེ་ཆགས་ཡོང་དུས་རྩོད་པ་རྩོད་རེད། ཕལ་ཆེར་ལོ་གཅིག་ལྷག་ཙམ་རྩོད་པ་རྩོད་ཡིན་སྲིད་གི། ད་ཉི་མ་རྟག་པར་ཤི་དེ་ཡིན་མ་རེད་བ། ཉི་མ་ཁ་ཤས་ཁ་ཤས་ཁ་ཤས་བར་ལ་དུ་ཆུ་ལོ་གཅིག་ཙམ་རྩོད་པ་རྩོད་ཡོང་དུས་དཔལ་ལྡན་ཟླ་བ་གྲགས་པ་ཧ་ཅང་གི་རིག་པ་ཡག་པོ་བྱས། ཨ་ནི་ད་རིང་འདི་བྱས་ཤིག་ཡོད་དུས་དཔལ་ལྡན་ཟླ་བ་གྲགས་པའི་དྲི་བ་བཀོད་དུས་ལན་ཐེབས་ཀྱི་ཡོད་མ་རེད་བ། ཡང་སང་ཉིན་གནངས་ཉིན་ཐོ་འཛོམས་ཡོང་དུས་ཡང་ལན་ཞིག་རྒྱག་དགོས་པ་རེད། ཡང་དེ་རིང་ཡང་འདི་ལ་དྲི་བ་བཏང་ཡོང་དུས་ཡང་ལན་མ་སང་ཉིན་གནངས་ཉིན་ཅིག་ཡང་ལན་རྒྱག་དགོས་པ། ད་དེ་འདྲའི་མང་པོ་ཅིག་བྱས་ཡོང་དུས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དོགས་པ་ཟ་བྱས། ཁོ་རང་ལབ་མཁན་གཞན་དག་ཅིག་ཡོད་ས་རེད་བསམ་ནས་ཨ་ནི་ཉི་མ་ཅིག་ཁ་ཁ་ལ་གསང་བའི་ཐོག་ནས་ཕྱིར་ལྟ་ག་ཕྱིན། ཁོ་རང་གི་གཟིམ་ཤག་ལ་ལྟ་ག་འགྲོ་དུས་ཙ་ནས་སྤྱན་རས་གཟིགས་ཀྱི་སྐུ་ཆུང་ཆུང་ཅིག་ཨ་ནི་འདུག་སེ་ལབ་བསྡད། དེ་འདྲའི་ལབ་དེ་འདྲའི་ལབ་ཟེར་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་ཧོབ་དེ་ཁ་ལ་ཡར་འཛུལ་འགྲོ་དུས་སྤྱན་རས་གཟིགས་སྐུ་དེ་འདུག་སེ་ལྷག་སྤྱན་རས་གཟིགས་མཛུབ་སྒེར་མོ་ས། མཛུབ་གུ་ཡར་བཀྱེད་དེ། ད་ག་རང་ལྷག་བྱས་དེའི་སྐུ་དེ་ཇེ་མང་བོད་ལ་དེ་ནས་ཞུ་ཐུབ་རེད་ཟེར་གི་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་སྤྱན་རས་གཟིགས་ལ་ཡ་ཨ་ནི་ག་རེ་ཟེར་གི་རེད། ང་ལ་ཨ་ནི་དེ་བྱེད་རོགས་གྱིས། ཞལ་བསྟན་རོགས་གྱིས། ཨ་ནི་གསོལ་བ་བཏབ་དུས་ཙ་ནས་ཨ་ནི་ཁྱེད་རང་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་འཛིན་ནས་འདི་གིས་ཨ་ནི་རིག་པ་ཐོགས་པ་མེད་པ་ཡོད་རེད། ངས་ཁོ་ལ་ཏོག་ཙམ་རོགས་པ་བྱེད་ཀྱི་ཡོད། ཡིན་ནའི་ཁྱེད་རང་ང་མཐོང་སྙིང་བྲོ་གི་འདུག་ན་ཁྱེད་རང་ནམ་ཞག་རྒྱུན་དུ་ཉམས་ལེན་བྱེད་ཡས་ཀྱི་གསང་བ་འདུས་པ་ཉམས་ལེན་གནང་གི་ཡོད་རེད། དེའི་ཐོག་ནས་ཨ་ནི་བྱེད་སྟངས་དེ་འདྲ་དེ་འདྲ་དེ་འདྲ་བྱེད་ཤོག་ལབ་ནས་གསུངས་བྱས་དེའི་རྗེས་ལ་སྤྱན་རས་གཟིགས་ཞལ་གཟིགས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་གང་ལྟར་ཁོ་རང་གཉིས་ཀྱིས་ལོ་གཅིག་རྩོད་པ་རྩོད་ནས་ངས་ག་རེ་ཡིན་ན་མེད་ན་ལོ་གཅིག་རྩོད་པ་རྩོད་པ་དེའི་རྐྱེན་གྱིས་གཉིས་ཀ་ལོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་གིས་ད་རྩོད་པ་རྩོད་ཡོད་ན་མི་ཚང་མ་དོ་སྣང་སྤྲད། ཐ་ན་མི་མང་དེ་ཚོས་ཞོར་དང་ཞོར་ལ་ལྟ་ག་ཡོང་། དེ་བྱས་འོང་དུས་ཨ་ནི་དེའི་ལུང་པའི་གི་མི་ཕལ་ཆེར་གྱིས་ཅིག་སྟོང་ཉིད་སྐོར་ལ་ཡང་དོ་སྣང་ཡོད་དེ་ངས་ཅིག་དང་སྟོང་ཉིད་ལ་དུ་ཧྲོབ་ཙེ་ཧྲོབ་ཙེ་བཤད་ཡ་ཡོད་དེ་ངས་དང་ད་མཁས་པ་ཆེན་པོ་དེ་མང་པོ་ཅིག་ད་སྟོང་ཉིད་རྟོགས་ཡོད་ཀྱི་རེད་བ། ཡིན་གྱི་ད་དེའི་ཆེད་དུ་ཡིན་གྱི་རེད་བ། གཉིས་ཀ་ལོ་པས་སློབ་དཔོན་ཙནྡྲ་གོ་མིའི་ཆ་བཞག་ན་ད་དེ་དུས་སྐབས་ཀྱི་ལྟ་བ་སེམས་ཙམ་པ་བྱས་ནས་དཔལ་ལྡན་ཟླ་བ་གྲགས་པ་དེ་ཁ་གཏད་བྱེད་དགོས་པ་རེད་དེ། བྱང་ཆུབ་སེམས་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལྡེ་མིག་འདི་ཁ་ཐུག་གསུང་ཆོས་གནང་བཞག་རྒྱུ་གནང་ནས་ཟིན་བྲིས་བརྒྱབ་བཞག་རྒྱུ་དེ་འདྲ་མ་རེད། རྐང་བཙུགས་ནས་ད་གཞུང་ཆེན་མོ་སློབ་སྦྱོང་བྱེད་མ་ཐུབ་མཁན་དེ་ཚོས་ཨ་ནི་དེང་སང་ད་སྟོང་ཉིད་ལ་དོ་སྣང་སྤྲད་དེ་ངས་ལྷག་པར་དུ་གཙོ་བོ་ཕྱི་རྒྱལ་ནས་དེ་འདྲ་མང་པོ་ཞིག་ཡོང་གི་ཡོད་ཡིན་དུས་དེ་ཚོའི་གི་ཆེད་དུ་ཨ་ནི་རྐང་བཙུགས་ནས་རྩོམ་གནང་བ་དེ་ཆགས་བསྡད་ཡོད། ཨ་ནི་དེ་ནས་དེ་བྱུང་སོང་ན་ཨ་ནི་གཞི་ནས་དེ་ནས་དེ་ལས་རྒྱ་ཆེ་རུ་བཏང་ཡས་ཀྱི་གོ་སྐབས་དང་འདོད་པ་ཡོད་ན་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གཞུང་དབུ་མ་འཇུག་པ་ད་དབུ་མའི་སྒྲོམ་གཞི་ཆ་ཚང་ཡོད་བསྡད་པ་དེ་དབུ་མ་འཇུག་པ་བྱས་ཨ་ནི་དེའི་འགྲེལ་པ་རྗེ་རིན་པོ་ཆེའི་དབུ་མ་དགོངས་པ་རབ་གསལ་རྒྱ་ཡིག་ཐོག་ལ་ཡོད་རེད་བ། འོ་དེ་ད་དེ་སྦྱང་ཡས་རེད། ད་དེ་ནས་དེ་གི་དབུ་མའི་སྒྲོམ་གཞི་འདྲ་ཞིག་ཡག་པོ་ཆགས་པ་ཡིན་ན། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ལེན་པའི་ཁུལ་བྱས་ནས་ཨ་ནི་ནོར་འཁྲུལ་ཤོར་བསྡད་པ། དགོངས་པ་ཏག་ཏག་ལོན་མ་ཐུབ་པ་ཞིག་ནོར་འཁྲུལ་ཤོར་བསྡད་རྒྱུ་ཚང་མ་ཕར་གཙང་མ་བཟོས་བྱས་པའི་ལུང་དང་རིགས་པས་བེད་སྤྱད་ནས་གཙང་མ་བཟོས་ནས་པའི་ཁྱོན་ནས་ནོར་ས་འཁྲུལ་ས་ཁྱོན་ནས་མེད་མཁན་ཅིག་ཏག་ཏག་ཏིག་ཏིག་བྱས་ནས་ཕར་གསུངས་བསྡད་པ་ད་ལྷག་མཐོང་ཆེན་མོ། ལྷག་མཐོང་ཆེན་མོ་སྦྱང་ཡས་རེད། ད་དེ་གའི་དེ་གི་ཐོག་ནས་ཨ་ནི་ཏོག་ཙམ་སྒོམ་རྒྱབ་ཡོང་དུས་དེ་གའི་དེ་ཀློག་གི་ཀློག་གི་སྒོམ་གི་སྒོམ་གི་བྱེད་ཡོང་དུས་གཞི་ནས་ད་སོ་སོའི་གི་སེམས་ནང་ལོགས་ལ་དེ་སྟོང་ཉིད་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་འཛིན་པ་བདག་འཛིན་ཟེར་ཡས་དེ་མ་ནོར་བ་ཅིག་ ད་དངོས་གནས་དེ་འདི་རེད་ཤག་ཟེར་མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ་པོ་ཅིག་ཕར་གསལ་པོ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད་བ། ད་འདི་མཚམས་ན་མཚམས་འདི་ནས་ད་སྒྲ་འདི་ཏག་ཏག་ངོས་འཛིན་བྱས་ཚར་རེད་བ། ད་སྒྲ་ངོས་འཛིན་བྱས་ཚར་དུས་ད་ཕ་གིའི་ཁ་གཏད་བཅག་ཡ་གི་མཚོན་ལ་མ་སོང་ན་དེ་གཅིག་མ་ཡིན་པ་གཉིས་གསུམ་བཞི་ལྔ་བརྒྱ་སྟོང་ཁྲི་ཕྲག་འབུམ་ཕྲག་ཕར་རྩ་མེད་བཏང་ཡ་དོན་དག་ལ་དེ་བྱེད་ཡ་ལ་ཨ་ནི་རྩ་ཤེ་ཊིཀ་ཆེན་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེའི་འགྲེལ་པ་ད་རྗེ་རིན་པོ་ཆེས་མཛད་པ། ད་འདི་ནང་ལོགས་རིགས་པའི་རྣམ་གྲངས་མང་པོའི་སྒོ་ནས་བཀག་ཡོང་རོགས། ཨ་ལས་སྔོན་ལ་ཕ་གི་སྒྲ་ཁོ་ར་ཡག་པོ་ཅིག་གོ་མ་ཚོད་གོང་ལ་ད་རིགས་པ་ཞིབ་པོ་ཞིབ་པོ་བཏང་ནས། ད་ཁ་ཤས་ཕར་རྒྱབ་ད་ཁ་ཤས་ཕར་རྒྱབ་ཟེར་མཁན་ཆགས་འགྲོ་རེད། ད་ད་གི་འདི་གི་ཐོག་ནས་ད་སྒྲ་འདི་ཏག་ཏག་ངོས་འཛིན་བྱས་ཚར་དུས་ད་གང་མིན་ན་མིན་ཕར་ཞུས་ཤར་ད། ཁོ་རང་རྩ་མེད་བཟོ་ཡ་བཟོ་རེད། འདི་ལ་ནི་རྩ་ཤེ་ཊིཀ་ཆེན་སྦྱང་ཡ་རེད། རྩ་ཤེ་ཊིཀ་ཆེན་སྦྱང་ཡ་རེད། ད་དེ་བྱེད་དུས་ཙ་ནས་ད་དེ་གའི་དེ་བྱུང་ན་ཨ་ནི་ཁྲིད་མཁན་ཡོད་ན་ཨ་ནི་ཡག་གི་རེད་བ། ད་ཁྲིད་མཁན་མེད་ནས་ད་སོ་སོ་བློ་ནས་གོ་མ་ཐུབ་ན་ཡང་ཁྲིད་མཁན་ཀེ་སེ་ཊི་ཡོད་ཅོག་དེ་ཚོ་ཉན་གིན་ཉན་གིན་བྱས་ནས་ཡང་དེ་བྱས་ན་ཁྲིད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། ད་མདོར་ན་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཨ་ནི་དབུ་མ་པ་ཚང་མ་གིས་མགོན་པོ་ཀླུ་སྒྲུབ་ནང་བཞིན་བྱས་ནས་བརྩི་བཀུར་ཞུ་ས། ཨ་ནི་སློབ་དཔོན་ཨཱརྱ་དེ་བ་རེད། འཕགས་པ་ལྷ། ཁོ་རང་གིས་བཞི་བརྒྱ་པ་ནང་ལ་ག་རེ་གསུངས་རེད་ཟེར་ན། ཡང་དག་མཐོང་ན་གནས་མཆོག་ལ། ཅུང་ཟད་མཐོང་ན་བཟང་འགྲོ་སྟེ། དེ་ཕྱིར་འབད་པ་ཀུན་གྱིས་འདིར་ག་ས། དེ་ཕྱིར་ནང་དག་བསམ་པ་ལ། མཁས་པས་རྟག་ཏུ་བློ་གྲོས་བསྐྱེད། ག་རེ་ཟེར་དགོས་རེད་ཟེར་ན། སྟོང་པ་ཉིད་དེ་ཡག་པོ་ཅིག་མཐོང་ན་ཐར་པ་ཐོབ་འགྲོ་གི་འདུག་ཨ། སངས་རྒྱས་འགྲོ་གི་འདུག་ཨ། ཡག་པོ་ཅིག་མ་ཤེས་པ་ཡིན་ནའི་ཁོ་ལ་ཤེས་ཡའི་ཆེད་དུ་འབད་བརྩོན་བྱས་ཐོས་བསམ་བྱས་བྱས་ན་བཟང་འགྲོ་སྟེ། ཅུང་ཟད་མཐོང་ན་བཟང་འགྲོ་སྟེ། བདེ་འགྲོ་ལ་སྐྱེ་ཐུབ་ཀྱི་འདུག་ཨ། སྡིག་པ་ཞེ་པོ་ཅིག་བཏང་ནས་ངན་འགྲོ་ལ་མ་སྐྱེ་རེད་ཀྱི་འདུག་ཨ། དེ་ལབ་དུས་ཨ་ནི་ག་དུས་ཡིན་ནའི་ཕ་གི་ཤེས་རབ་ཀྱི་ཕ་གི་སྟོང་ཉིད་ལ་ཨ་ནི་ཞིབ་འཇུག་རྣམ་དཔྱོད་དང་ལྡན་པ་ཅིག་ཡིན་ན། ཨ་ནི་ག་དུས་ཡིན་ནའི་ད་རིག་པ་དེ་ཤེས་རབ་དེ་སྟོང་ཉིད་སྒང་ལ་བེད་སྤྱོད་བཏང་དགོས་ཀྱི་འདུག་ཨ། དེ་གསུངས། ད་དེ་འདྲ་ཅིག་བྱས་ནས་ད་ཁ་སང་དང་པོ་འགོ་བཙུགས་ས་དང་པོ་དེ་ཨ་ནི་བཤེས་གཉེན་བསྟེན་ཚུལ་བྱས། ལམ་རིམ་གྱི་དེའི་རྗེས་ལ་ཨ་ནི་སྐུལ་མ་བཏང་ཡས་ཀྱི་དལ་འབྱོར་རྙེད་དཀའ་ཡི་སྐོར་བྱས། དེའི་རྗེས་ལ་ཨ་ནི་ཚེ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་པའི་དེ་ལ་འཆི་བ་མི་རྟག་པ་བསམ་ཡས། ངན་སོང་སྡུག་བསྔལ་བསམ་ཡས། ཨ་ནི་དེ་གི་ཐོག་ནས་ད་ཚེ་ཕྱི་མ་ལ་བདེ་སྐྱིད་སྒྲུབ་དགོས་ཀྱི་འདུག་བསམ་ཡོང་དུས་ཙ་ནས་ཨ་ནི་དེའི་ཐབས་ཤེས་དེ་ལ་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཡས་དང་ལས་འབྲས་བླང་དོར་བྱེད་ཡས་བྱས་ནས་བཞི་འདུག་ཆགས་འགྲོ་གི་འདུག་ཨ། ཚེ་ཕྱི་མའི་བདེ་སྐྱིད་སྒྲུབ་ཐབས་དེ་ལ། དེ་ནས་ཨ་ནི་ཐར་པ་སྒྲུབ་པའི་སྐད་ཆ་དེ་སླེབས་ཡོང་དུས་ཙ་ནས་སྔོན་ལ་འཁོར་བ་ནས་ཐར་པ་ཟེར་གོ་དེ། འཁོར་བ་ཁོ་རང་ལ་སྐྱོན་མ་མཐོང་ན་ཨ་ལས་ཐར་ཡའི་ཆེད་དུ་འབད་བརྩོན་ཁོ་རང་བྱེད་ཀྱི་མེད་ཡིན་དུས་འཁོར་བ་སྐྱོན་མཐོང་ཡའི་དོན་དག་ལ་ཨ་ནི་འཁོར་བའི་གི་སྐྱོན་དོན་ཚན་དྲུག་ཏུ་བསྡུས་ནས་བསམ་བློ་བཏང་ཡས། དེ་ནས་དོན་ཚན་བརྒྱད་ལ་བསྡུས་ནས་བསམ་བློ་བཏང་ཡས། འོ་དེ་འདྲ་གསུང་དགོས། དེ་གི་དེ་གི་སྙིང་པོ་འདྲ་པོ་དེ་ད་གང་ཅི་སྡུག་བསྔལ་དཀའ་ངལ་འཕྲད་དེ་ཚང་མའི་རྩ་བ་དེ་ཨ་ནི་འཁོར་བ་སྐྱེ་བ་ལེན་ཡས་དེ་ལ་ཉིང་མཚམས་སྦྱོར་ཡས་དེ་ལ་ཐུག་བཞག་ཟེར་དེ་ཧ་གོ་ཡས་དེ་རེད། བྱས་ཙང་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཅིག་ལེན་ཡང་ཤི་ཡང་སྐྱེ་བ་ཅིག་ལེན་ཡང་ཤི་འདུག་ཅིང་རྒྱུན་མ་ཆད་ནས་ནི་འགྲོ་བསྡད་ཡས་དེ་ལ་ཨ་ནི་འཁོར་བ་ཟེར་ལབ་དགོས། ད་དེ་ལས་ཐར་དགོས་ཀྱི་འདུག་བསམ་པ་ཅིག་སྐྱེ་ཡོང་དུས་ཙ་ནས་ཨ་ནི་དེ་ག་འདྲས་བྱུང་འདུག་ཨ་ནི་ཞིབ་འཇུག་བྱས་སླེབས་ཡོང་དུས་དེ་ལས་ལ་བརྟེན་ནས་བྱུང་བ། འཁོར་བའི་སྡུག་བསྔལ་དེ་གས་དེ། ཨ་ནི་དེའི་ཉོན་མོངས་ལ་བརྟེན་ནས་བྱུང་བ། ཉོན་མོངས་དེའི་རྩ་བ་བདག་ལ་ཆགས་པ་ལ་བརྟེན་ནས་བྱུང་བ། དེའི་རྩ་བ་བདག་འཛིན་ལ་བརྟེན་ནས་བྱུང་བ། དེའི་བདག་འཛིན་དེ་རྒྱུན་མ་ཆད་ནས་བསྡད་བསྡད་དེ་བདག་མེད་མི་ཤེས་པའི་དབང་གིས་བྱུང་བ། འོ་ད་དེའི་རྣམ་གཞག་ཕ་གི་ཞིབ་འཇུག་དང་བསམ་བློ་བཏང་ཡའི་རིམ་པ་གཅིག་ད་དེ་ནས་ཨ་ནི་ག་ཟེར་དགོས་རེད་ད། དེ་འདྲའི་གི་བདག་མེད་མི་ཤེས་པའི་དབང་གིས་བྱུང་ཡིན་ཙང་དེའི་ཁ་གཏད་དེ་ལ་མི་ཤེས་པ་དེ་སེལ་ཡའི་ཐབས་ཤེས་དེ་ལ་བདག་མེད་ཤེས་པ་ཞིག་བཟོ་དགོས་པ་རེད། ད་བདག་མེད་ཤེས་པ་དེ་ཡང་ད་ག་ཐོས་བྱུང་གི་ཤེས་པ་ཙམ་གྱིས་ནུས་པ་ཐོན་ཐུབ་ཀྱི་མ་རེད། དེ་ནང་བཞིན་བསམ་བྱུང་གི་ངེས་ཤེས་རྙེད་ནས་སོ་སོའི་སེམས་གཏིང་ནས་རེད་ཤག་དྲན་ནས་མཚམས་མཚམས་ལ་རྒྱུ་མཚན་དཔྱད་པ་བྱེད་དུས་དྲན་བསྡད་མཁན་དེ་ཙམ་གྱིས་ད་དུང་འདང་གི་ཡོད་མ་རེད། གོང་ནས་གོང་དུ་འཕེལ་དགོས་པ་རེད། དེ་བྱེད་དུས་ཙང་ནས་བདག་མེད་རྟོགས་པའི་ཤེས་རབ་ནུས་པ་མཐར་ཕྱིན་པ་ཞིག་ཡོང་ཡ་ལ་དེའི་སྔོན་ལ་ཨ་ནི་ཏིང་ངེ་འཛིན་དགོས་པ་རེད། ཨ་ནི་ཏིང་ངེ་འཛིན་དེ་སྤུས་དག་པོ་སྐྱེ་ཡ་ལ་ཨ་ནི་ཚུལ་ཁྲིམས་དགོས་པ་རེད། དེ་བྱེད་དུས་ཨ་ནི་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་བྱས་ནས་བསླབ་པ་གསུམ་དེ་ད་ཐར་པ་ཐོབ་པའི་གི་ཐབས་དེ་བསླབ་པ་གསུམ་དེ་རེད་ཟེར་ནས་ད་བསླབ་པ་ཐར་པ་ཐོབ་པའི་ཐབས་འོ་འདུག་བྱས་ནས་ད་དང་པོ་སྡུག་བསྔལ་བདེན་པ་བསམ་པའི་རིམ་པ་གཅིག་སྡུག་བསྔལ་གྱི་རྩ་བ་ག་པར་ཐུག་འདུག་ཟེར་ནས་ཞིབ་འཇུག་བྱས་ནས་ཀུན་འབྱུང་བདེན་པ་བསམ་པའི་རིམ་པ་གཅིག་ཨ་ནི་དེ་ལས་ཐར་འདོད་སྐྱེ་ཡོང་དུས་ཙང་ནས་དེ་ཐར་ཡས་ཀྱི་ཐབས་དེ་ལ་ཨ་ནི་བསླབ་པ་གསུམ་རེད་ཟེར་ལབ་ནས། ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་བསླབ་པ་གསུམ་རེད་ཟེར་ལབ་ནས། འོ་འདུག་བྱས་ནས་ད་དེ་གས་དེ་ཨ་ནི་ཐར་པ་ཐོབ་པའི་ཐབས་ཀྱི་རྣམ་གཞག་ཟེར་ད་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་ཚུལ་ཁྲིམས་ཟེར་དེ་ཡ་དེ་རྩ་བའི་ད་གི་ཨ་ནི་ཕྱི་མ་སྐྱེ་བ་ཕྱི་མའི་གི་དོན་དག་ལ་དེ་བྱེད་དུས་མི་དགེ་བཅུ་སྤོང་བ་སླེབས་ཚར་བ། ཡིན་ན་ད་ལྟ་ཚུལ་ཁྲིམས་ལབ་ཡ་དེ་ག་རེ་ཟེར་ན་སོ་སོ་ཐར་པའི་ཚུལ་ཁྲིམས་ཟེར་བ་རེད། ད་ལྟ་དེ་ལ་ སོ་ཐར་གྱི་ཚུལ་ཁྲིམས་ཟེར་དུས་ཙ་ནས་ད་སྡོམ་པ་ཞུ་ཡའི་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། ཨ་ནི་དགེ་སློང་དགེ་ཚུལ། ཨ་ནི་དགེ་སློང་དགེ་ཚུལ་ད་རབ་བྱུང་གི་སྦྱར་བ། ད་ཁྱིམ་པ་ལ་དེ་བྱེད་མ་ཐུབ་མཁན་གྱི་ཁྱིམ་པ་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ། དེ་བྱེད་མ་ཐུབ་མཁན་ལ་ཉི་མ་གཅིག་གི་སྡོམ་པ་བྱས་ནས་བསྙེན་གནས་ཀྱི་སྡོམ་པ་ཉི་མ་གཅིག་གི་སྡོམ་པ་བྱས་ནས་འོ་དེ་སྡོམ་པ་སྣ་ཁ་བཞི་དེ་འདུག་སེ་སླེབས་ཀྱི་ཡོད་རེད། ད་དགེ་བསྙེན་སྡོམ་པ་ཡིན་ན་བསྲུང་བྱ་ལྔ་བྱས། བསྲུང་བྱ་ལྔ་ནང་ལོགས་ནས་ག་རེ་ཟེར་དགོས་རེད། གཞན་དག་དེ་ཚོ་ད་གྲྭ་པ་དང་གཅིག་པ་རེད། ད་ཁྱད་པར་དེ་ཨ་ནི་ག་རེ་ཟེར་དགོས་རེད། ལོག་གཡེམ་དེ། རང་གི་ད་ཁྱོ་ག་དང་སྐྱེ་དམན་མ་ཡིན་པའི་གཞན་དག་མཉམ་དུ་ཨ་ནི་ཕ་གི་མི་ཚངས་པ་སྤྱོད་པ་དེ་བཀག་པ་རེད། རབ་བྱུང་ལ་ཨ་ནི་སྤྱིར་བཏང་ནས་ད་ཡོངས་རྫོགས་བཀག་པ་རེད། དེའི་ཁྱད་པར་དེ་ཆགས་འགྲོ་བ་རེད། གཞན་རྩ་བ་བཞི་དེ་གཅིག་པ་རེད། ཨ་ནི་དེ་སྒང་ལ་ཆང་འཐུང་བ་དེ་བྱས། ད་གྲྭ་པ་བྱེད་ཡས་ཀྱི་བསམ་བློ་མེད་པ་བྱས། ཨ་ནི་མི་སྐྱ་བྱས་ལོ་གཞོན་གཞོན་ཡིན་ན། མཚམས་མཚམས་ལ་གྲྭ་པ་ལས་དཀའ་ལས་ཁག་པ་ཡོང་སྲིད་པ་རེད། ག་རེ་ཟེར་ན་གྲྭ་པ་འདི་ཁོ་རང་གྲྭ་པའི་སྤྱི་ཚོགས་ཀྱི་ནང་བསྡད་དགོས་རེད་པ། ཁོར་ཡུག་འདི། ད་ཁོ་ཚུལ་ཁྲིམས་ཁྱོན་ནས་མ་སྲུང་མཁན་གྱི་ཁོར་ཡུག་ཅིག་ནང་ལོགས་ལ་འདུག་འགྲོ་བསྡད་དགོས་རེད་པ། དེ་ལ་དུས་མཚམས་མཚམས་ལ་དེའི་སྣ་ཁ་བཞི་དེ་གྲྭ་པ་ལས་སྲུང་ཁག་པ་ཡོང་མི་སྲིད་པ་མ་རེད། ད་ག་རེ་ཟེར་དགོས་རེད། གལ་སྲིད་དེ་འདྲས་ཨ་ནི་ཡང་དགེ་བསྙེན་སྡོམ་པ་དེ་མི་ཚེ་གཅིག་ཡིན་དུས་སྲུང་ཁག་པོ་དེ་འདྲས་ཡིན་ན་ཨ་ནི་ཁོ་བསྙེན་གནས་སྡོམ་པ་དེ། ད་བསྙེན་གནས་སྡོམ་པ་རེད། བསྙེན་གནས་སྡོམ་པ་དེང་སང་དར་སྲོལ་ཞེ་དྲག་མི་འདུག་གང་ལྟར་ཐེག་ཆེན་གསོ་སྦྱོང་དེ་དར་བསྡད་ཡོད་རེད། གཅིག་པ་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཡིན་ན་དང་པོ་བླ་མའི་སྐུ་མདུན་ནས་ཞུས་ན་དེའི་རྗེས་ལ་བླ་མ་ཡང་དགོས་ཡ་ཡོད་མ་རེད། སྐུ་གསུང་ཐུགས་རྟེན་སྐུ་མདུན་ནས་སོ་སོའི་སྡོམ་པ་སོ་སོས་ཞུ་ཡ་ཡོད། དེ་བྱེད་དུས་དེ་ཡག་པོ་འདུག་ག་རེ་ཟེར་ན། ཁོ་ད་འགྲིག་ས་རེད་བསམ་ས་ཉི་མ་དེ་རིང་ད་ཕར་ཚུར་འགྲོ་མ་དགོས། མི་དང་འབྲེལ་བ་བྱེད་མ་དགོས། ཨ་ནི་དེ་རིང་སྲུང་ཐུབ་ས་རེད་བསམ་ན་སྡོམ་པ་ཞུས། ཨ་ནི་སོ་སོ་ཁང་པ་ནང་ལ་ཁ་འདོན་དགེ་སྦྱོར་བྱས་ནས་བསྡད་བཞག་པ་ཡིན་ན་སྡོམ་པ་དང་འགལ་ཡའི་ཉེན་ཁ་ཁྱོན་ནས་ཡོད་མ་རེད་པ། ལོ་གཞོན་པའི་སྐབས་ནས་ད་དགེ་བསྙེན་སྡོམ་པ་སྲུང་ཐུབ་ས་རེད་བསམ་པ་ཡིན་ན་རབ་རེད་པ། དེ་འདྲས་མ་བྱུང་ནས་ད་གཞོན་པའི་སྐབས་སུ་སྲུང་མ་ཐུབ་ན་ཡང་སྣང་མེད་བཏང་བྱས་དེ་འདྲས་མེད་པ་བྱས། ལོ་ཡར་སླེབས་དུས་ཁོ་སྡོམ་པ་ཞུས་ནས་འགྲིག་གི་འདུག་ཐ་ན་སང་ཉིན་གནངས་ཉིན་ཤི་གི་རེད་ཟེར་ན་དེ་རིང་སྡོམ་པ་ཞུས་པ་ཡིན་ན་དགེ་བ་ཡག་ཤོས་རེད། ཁོ་དཀའ་ལས་མེད་པ་ཅིག་གིས་ཁོ་ཁྱུག་ཙམ་རིང་ལ་བསམ་བློ་ཏོག་ཙམ་བཏང་། ཨ་ནི་སྡོམ་པ་གནང་མཁན་བླ་མ་དེ་ཕ་གི་དགེ་སློང་ཅིག་དགོས་རེད་པ། དགེ་སློང་དགེ་ཚུལ་གང་རུང་ཅིག་དགོས་རེད། དེ་མེད་ན་ད་རིག་མ་རེད། དེ་འདྲས་ཅིག་རག་རོགས་བྱས་ན། ཨ་ནི་ཁོ་གཞན་སྡོམ་པ་ལས་ཆོས་གཞན་དག་ག་རེ་བྱས་ན་ཡང་ན་བསམ་བློ་བཏང་དགོས་འདུག་ཡང་ན་ཁ་འདོན་བྱས་ནས་དཀའ་ལས་འདུག་དཀའ་ལས་མང་པོ་ཞིག་འདུག་ནད་པ་ནད་བསྡད་པའི་སྒང་ལ་ཡང་བསྐྱར་དཀའ་ལས་རྒྱག་དགོས་ནས་རྙོག་དྲ་ཚ་པོ་རེད་པ། སྡོམ་པ་ཞུས་བཞག་ན་དཔེ་མི་སྲིད་ད་ཕན་ཐོགས་ཆེན་པོ་ཞིག་ཆགས་བསྡད་ཡོད། ད་ཡིན་ནའི་འདི་ཐམས་ཅད་དེ་འདྲའི་གལ་ཆེན་པོ་བརྩི་དགོས་ཡ་འདི། ཕ་གི། སྤང་བྱ་འདི་ལྔ་འདི་སྤངས་པ་ཙམ་ལ་སྐད་ཆ་བཤད་པ་ཡིན་ན། དེ་ད་ཞེ་པོ་ཞེ་པོ་ཅིག་གི་རྩ་བའི་ཡག་པོ་རེད་དེ། ནང་པའི་གི་ཐུན་མོང་ཡིན་པའི་ཁྱད་ཆོས་སུ་གལ་ཆགས་ཀྱི་ཡོད་མ་རེད། སོ་ཐར་གྱི་ཚུལ་ཁྲིམས་སུ་གལ་ཆགས་ཀྱི་ཡོད་མ་རེད། དེ་ཁ་ཆེ་ལ་ཡོད་རེད། ཡེ་ཤུ་ལ་ཡོད་རེད། ཆོས་ཁས་མ་ལེན་མཁན་ནང་ལོགས་ལ་དེ་འདྲའི་དམ་བཅའ་བྱེད་མཁན་ཡོད་རེད། ད་འོ་ན་ད་ལྟ་གལ་ཆེན་པོ་ཞེ་པོ་བརྩི་ཡ་དེ་ག་རེ་རེད་ཟེར་ན། དེ་སྡོམ་པ་དེ་ལེན་པའི་སྐབས་ལ་ཡང་། ཐར་པ་ཐོབ་ན་བསམ་པའི་བསམ་བློ་འདི་གི་ཐོག་ནས་ལེན་པ་ཅིག་ངེས་པར་དུ་དགོས་པ། འདི་བྱུང་བ་ཡིན་ན་ཨ་ནི་ཞེ་པོ་ཅིག་གི་ད་དཔེ་ག་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཐར་པ་སྒྲུབ་པའི་གི་རྩ་བ་འདྲ་པོ་ཆགས་པ་རེད། བསླབ་པ་གསུམ་གྱི་ནང་ལ་རྩ་བ། ཐར་པ་ཐོབ་ན་བསམ་པའི་བསམ་བློ་དེ་མེད་པ་ཡིན་ན་ད་ལྟ་ལྷག་པའི་ཚུལ་ཁྲིམས་ཟེར་དེ་ཆགས་ཀྱི་ཡོད་མ་རེད། སོ་ཐར་གྱི་ཚུལ་ཁྲིམས་ཟེར་དེ་ཆགས་ཀྱི་ཡོད་མ་རེད། ད་ལྟ་ཐར་པ་ཐོབ་པའི་ཐབས་ཤེས་བྱ་བའི་གི་ཚུལ་ཁྲིམས་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་དེ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཚུལ་ཁྲིམས་ཙམ་མ་གཏོགས། བྱས་ཙང་རྒྱུན་དུ་བདེན་བཞི་ཡི་སློབ་སྦྱོང་བྱེད། ཨ་ནི་ད་ལྟ་ཐར་པ་ཐོབ་པའི་ཐབས་ཀྱི་སྐོར་གྱི་ལམ་རིམ་དེ་ཚོ་སློབ་སྦྱོང་བྱེད། ཏོག་ཙམ་སྒོམ་བྱེད་དེ་ངེས་ཅིག་ཡིན་ན། ཨ་ནི་འདི་ཁ་ཐུག་དེ་ལ་སྡོམ་པ་མ་ཞུས་གོང་ལ་འདི་གའི་དེ་དྲན་གསོ་ཅིག་བཏང་ཅིག་ཏོག་ཙམ་སྒོམ་བྱེད། ཨ་ནི་སྡོམ་པ་ཞུས་པ་ཡིན་ན་འདི་ད་ཁོ་རྩེ་གྲ་ཆགས་འགྲོ་གི་འདུག་ཨ། དེ་འདྲའི་མ་བྱུང་བ་ཡིན་ནའི་སྡོམ་པ་མ་ཞུས་གོང་ལ་ཏོག་ཙམ་ངོ་སྤྲོད་བྱས་ནས་འཁོར་བ་ཟེར་འདི་ག་འདྲ་རེད། འདི་ལས་ཐར་དགོས་པའི་རྒྱུ་མཚན་ག་རེ་རེད། ཏོག་ཙམ་ངོ་སྤྲོད་བྱས་ཉི་མ་ཁ་ཤས་ཅིག་དཔེ་ཁྲིད་ཉན་བྱས་ཉི་མ་གསུམ་བཞི་ཅིག་ཨ་ནི་གཞི་ནས་སྡོམ་པ་ཞུས་པ་ཡིན་ན་སྡོམ་པ་དེ་སྤུས་དག་པོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་ཕ་གི་འཁོར་བ་ལ་སྐྱེ་བ་ལེན་ཡས་དེ་ལས་ཐར་ན་ལབ་ན། ད་ག་སེ་སྡུག་བསྔལ་ཐར་པ་ཐོབ་ན་ལབ་ཡས་དེ་དང་མི་འདྲ་བ་ཏོག་ཙམ་ཟབ་རུ་འགྲོ་གི་འདུག་དེ་ནས་ཏོག་ཙམ་རིམ་པ་ཡག་རུ་ཕྱིན་ནས་དེའི་རྩ་བ་དེ་བདག་ལ་ཆགས་པ་ལ་ཐུག་བཞག་བདག་ལ་ཆགས་པ་དེ་ལས་ཐར་རོགས་བྱས་ན་བསམ་པ་ཡིན་ན་ཐར་པ་དོན་གཉེར་ལ་ཏོག་ཙམ་ཡག་རུ་འགྲོ་གི་འདུག་དེའི་རྩ་བ་བདག་འཛིན་ལ་ཐུག་བཞག་བདག་འཛིན་དེ་མེད་པ་ཆགས་རོགས་བྱས་ན། དེ་ཆགས་པའི་དབང་གིས་སྡུག་བསྔལ་མཐའ་དག་ཟད་རོགས་བྱས་ན་ལབ་ན་ཐར་པ་དོན་གཉེར་ལ་སྤུས་དག་རུ་འགྲོ་གི་འདུག་འོ་དེ་འདྲ་རེད། ད་དེ་ནས་ག་རེ་ཟེར་དགོས་རེད། འོ། དེ་འདྲ་བྱས་ནས་ད་ཐར་པ་དོན་གཉེར་ཀུན་ནས་བསླངས་ནས་སྡོམ་པ་ཅིག་ཞུ་ཐུབ་པ་ཡིན་ན། ཚེ་འདི་ལ་ཐར་པ་ཐོབ་པའི་ལ་ཕན་ཐོགས་ཀྱི་རེད། གལ་སྲིད་ཚེ་འདི་ལ་ཐར་པ་མ་ཐོབ་པ་ཡིན་ནའི་སྐྱེ་བ་བརྒྱུད་ནས་རྗེས་མ་ཐར་པ་ཐོབ་པའི་ལ་ཕན་ཐོགས་ཞེ་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་དམིགས་ཡུལ་མཐར་ཐུག་ནང་པའི་ནང་ཆོས་ཀྱི་ད་དམིགས་ཡུལ་མཐར་ཐུག་ཟེར་ན་འདྲ། ད་གིན་གང་ནས་ཡོང་བའི་དམིགས་ཡུལ་གསུམ་པ་ཟེར་ན་འདྲ། དེ་སངས་རྒྱས་གོ་འཕང་སྒྲུབ་པའི་སྐོར་དེ་སླེབས་ཡོང་དུས། སངས་རྒྱས་གོ་འཕང་ཐོབ་པའི་གི་ཐབས། ཡང་ན་མེད་ན་ལབ་སྟངས་གཅིག་ནས་ལབ་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པའི་གི་ད་ཐབས་ལམ། འོ་དེའི་སྐོར་དོན་ཚན་འདི་སྒང་ལ་སླེབས་ཡོང་དུས་ཙ་ནས་ད་ག་རེ་རེད་ཟེར་ན། བྱང་ཆུབ་སེམས་སྔོན་ལ་བྱང་ཆུབ་སེམས་སྐྱེ་བའི་ཐབས་ཤེས་བྱེད་ཡ་བྱས། བྱང་ཆུབ་སེམས་སྐྱེས་ནས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱས། དེ་འདྲའི་གི་སྐོར་འདི་ད་སངས་རྒྱས་གོ་འཕང་སྒྲུབ་པའི་གི་ཐབས་ཤེས་དེ་རེད། ད་འདི་རེད། ད་དོན་ཚན་གསུམ་ཏག་ཏག་ཚང་མ་ལམ་རིམ་ཟེར་ན་དེ་ཙམ་རེད། ད་དོན་དུ་བསྡུས་ན་གཉིས་རེད་བ། བྱང་ཆུབ་སེམས་བསྐྱེད་དང་། ཨ་ནི་ཕར་ཕྱིན་དྲུག་ཉམས་ལེན་བྱས། ད་དེ་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་ཐབས་ཤེས་འདི་ལ། ཨ་ནི་ད་ལྟ་ཕ་གི་བོད་ལ་སྲོལ་རྒྱུན་མ་ཉམས་པར་ལྷག་བསྡད་པ་དེ་རྒྱ་གར་ནཱ་ལེནྡྲ་ནས་བྱུང་བྱས་སྲོལ་རྒྱུན་མ་ཉམས་པ་ཅན་ལྷག་བསྡད་པ་དེ་ལ་སྐད་གྲགས་ཆེ་ཤོས་དེ་ལ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་བཞག་པའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་བློ་སྦྱང་སྟངས་གཅིག་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་བཞག་པའི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་གཅིག་ད་གཉིས་ཆགས་བསྡད་ཡོད་མན་ངག་ད་དེ་གཉིས་མན་ངག་རེ་རེའི་ཐོག་ནས་ཀྱང་བྱང་ཆུབ་སེམས་སྐྱེ་ད་ཐུབ་ཀྱི་རེད། ཕ་གིའི་བདག་གཞན་མཉམ་བརྗེ་རྐྱང་པའི་ཐོག་ནས་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། ཕ་གིའི་རྒྱུ་འབྲས་མན་ངག་བདུན་རྐྱང་པའི་ཐོག་ནས་བྱང་ཆུབ་སེམས་སྐྱེ་ད་ཐུབ་ཀྱི་རེད། ཡིན་ནའི་ཁོ་གཉིས་ཀ་སྦྱངས་ན་ཕན་ཐོགས་ཀྱི་རེད་མ་གཏོགས་ཕ་གི་སེར་སྣ་བྱེད་དགོས་ཡ་གལ་ཡོད་མ་རེད་པ། ད་རྒྱུ་འབྲས་མན་ངག་བདུན་ནས་མར་སྦྱངས་ཡོང་དུས་ཙ་ནས་ཨ་ནི་ཁ་སང་ལབ་པ་ནང་བཞིན་ཅིག་གི་འགྲོ་ཚར་བ་ནང་བཞིན་སྔོན་ལ་བཏང་སྙོམས་བྱས། བཏང་སྙོམས་དེ་གྲངས་ཀ་ནང་ལ་རྒྱག་གི་མ་རེད། ད་བཏང་སྙོམས་ཀྱིས་དྲངས་པའི་ཐོག་ནས་ཨ་ནི་མར་ཤེས་བྱས། མར་ཤེས་དང་པོ་བྱས། ཨ་ནི་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་ཚར་དུས་དེའི་བཀའ་དྲིན་དྲན། འོ་དེ་བར་དུ་ད་ཁ་སང་འགྲོ་ཚར་རེད། ད་དེ་ནས་ཨ་ནི་ད་བཀའ་དྲིན་ཆེན་པོ་ཡིན་ན་སེམས་ཅན་ཐམས་ཅད་སོ་སོའི་ཕ་མ་བྱས་མྱོང་བ་དང་དེའི་གནས་སྐབས་ཀྱི་བཀའ་དྲིན་ཆེན་པོ་ཡིན་ན་ཕར་དྲིན་ལན་བྱེད་དགོས་རེད་ལབ་དུས། དྲིན་ལན་ག་འདྲ་ཞིག་བྱེད་དགོས་རེད་ལབ་ན། རྩ་བའི་ཚེ་འདི་ལ་ཕན་པ་སྒྲུབ་པ་འདི་ཚོའི་དྲིན་ལན་བྱེད་པ་དེ་ཡོང་དང་ཡོང་གི་རེད་དེ། དེ་ཙམ་གྱིས་ཕ་མ་ལ་དེ་ཙམ་ཕན་ཐོགས་ཆེན་པོ་གང་ཡང་མ་རེད། ག་ཚོད་ཡག་པོ་བྱས་པ་ཡིན་ནའི་ཁ་སང་ཁེ་ཉིན་ལབ་པ་ནས་ཁྱུག་ཙམ་ལོ་ཁ་ཤས་ཤིག་ལ་དེ་ནས་གྲོངས་འགྲོ་གི་རེད། ཨ་ནི་དེ་འདྲའི་ཅིག་མ་གཏོགས་ཕན་པ་སྒྲུབ་ཐུབ་ཀྱི་མི་འདུག་དེ་ནས་སོ་སོའི་ཕན་ཐོགས་བྱེད་བྱེད་རྒྱུ་དེ་ཚང་མ་གཡུག་སྟེ་འགྲོ་ཡ་རེད་མ་གཏོགས་དེ་བྱེད་ཐུབ་ཀྱི་མི་འདུག་དེ་ལས་ད་ཕ་མ་ལ་དངོས་གནས་ཕན་པ་ཅིག་བཀའ་དྲིན་དངོས་གནས་ཅིག་བྱེད་དགོས་ཀྱི་ཡོད་ན་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་ཕ་གིའི་སེམས་ཅན་དེ་གས་དེ་སོ་སོའི་ཕ་མ་དེ་ཐར་པ་ལ་བཀོད་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད། དེའི་ཐོག་ནས་དྲིན་ལན་བྱེད་དགོས་རེད་ཟེར་གི་རེད། ད་ཚེ་འདི་གི་ཕ་མ་ཡིན་ནའི་གཅིག་པ་རེད་བ། རབ་ལ་ཨ་ནི་ཕ་མ་གཉིས་སངས་རྒྱས་ཡ་ཅིག་དེ་མ་བྱུང་ནའི་ཕ་མ་གཉིས་ཐར་པ་ཐོབ་ཡ་ཅིག་དེ་མ་བྱུང་ནའི་ཕ་མ་གཉིས་ཚེ་རྗེས་མ་ཨ་ནི་བདེ་བ་ཅན་དང་དེ་འདྲ་ལ་ཕར་སྐྱེ་ཐུབ་ཡ་ཅིག་དེ་འདྲ་རེད་གི་མི་འདུག་ནའི་ཚེ་རྗེས་མ་དེ་ངན་སོང་མ་འགྲོ་ཅིག་མི་འདྲ་བོ་ལྷ་འདྲ་བོ་ཅིག་ལ་སྐྱེ་ཐུབ་ཡ་ཅིག་ད་དེ་ཡས་མ་རེད་ན་ཨ་ནི་ཚེ་འདི་ལ་གང་ཕན་ཅི་ཕན་ཅིག་བྱེད་རྒྱུ་རེད། ད་དེ་ཙམ་མ་གཏོགས་ཐབས་ཤེས་ཡོད་མ་རེད། ད་ཡིན་ནའི་ཚེ་ཕྱི་མ་ཐར་པ་དང་སངས་རྒྱས་གོ་འཕང་སྒྲུབ་པའི་ལ་རོགས་པ་བྱེད་དགོས་རེད་ལབ་དུས་ཚེ་འདི་ལ་བྱེད་དགོས་མ་རེད། དེ་ཡས་གོ་དགོས་ཡ་ཡོད་མ་རེད། ཚེ་འདི་བྱེད་པ་ཚེ་འདི་ལ་ཕན་ཐོགས་བྱེད་པ་གཞིར་བཞག་གཞིར་བཞག་པའི་སྒང་ལ་དེ་ཙམ་གྱིས་མ་ཚིམ་ནས་ལབ་དགོས་རེད། མ་གཏོགས་ཚེ་ཕྱི་མ་ཕན་ཐོགས་བྱེད་དགོས་རེད་ཟེར་དུས་ཚེ་འདི་ལ་མ་བྱས་ནས་འགྲིག་གི་རེད་དེ་འདྲ་ལབ་དགོས་མ་རེད། ཚེ་འདི་ལ་གང་ཐུབ་ཅི་ཐུབ་རོགས་པ་བྱེད་པ་གཞིར་བཞག་དེའི་སྒང་ལ་ཨ་ནི་ཚེ་ཕྱི་མ་ཕན་པ། དེའི་སྒང་ལ་རེག་གི་འདུག་ན་ཨ་ནི་ཐར་པ་ཐོབ་པ། དེའི་སྒང་ལ་རེག་གི་འདུག་ན་ཨ་ནི་སངས་རྒྱས་པ། དེ་འདྲ་བྱས་ན་ཨ་ནི་བཀའ་དྲིན་དངོས་གནས་འཇལ་བ་རེད་ཟེར་བ་ད། དྲིན་ལན་དངོས་གནས་དེ། བྱས་ཙང་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ལ་ཆ་བཞག་པ་ཡིན་ན། ཨ་ནི་གྲྭ་པ་བྱས་བྱས་པཱ་ལགས་ཀྱི་ཁ་ལ་ཡང་མ་ཉན་པ་བྱས། པཱ་ལགས་ཀྱིས་ཨུ་ཚུགས་ག་ཚོད་བརྒྱབ་ནས་ཞི་རྒྱས་དབང་དྲག་ག་ཚོད་བྱས་ནས་མ་ཉན་པ་བྱས། ཨ་ནི་གྲྭ་པ་བྱས། ཨ་ནི་གྲྭ་པ་བྱས་རབ་ཏུ་བྱུང་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཤིང་ནགས་དཀྱིལ་ལ་བཞུགས་པ་མ་གཏོགས་པཱ་ལགས་ལ་གཡོག་པོ་ཁྱོན་ནས་གྱུར་བ་མ་རེད། བྱས་ཙང་མ་དགའ་མཁན་དེ་ཚོས་ཀྱིས་དེ་དུས་ཀྱི་མ་དགའ་མཁན་དེ་ཚོས་བཅོམ་ལྡན་འདས་ཨ་ནི་དེ་བཀའ་དྲིན་རྗེས་དྲན་མེད་མཁན་གྱི་མི་རེད། དྲིན་ལན་མ་འཇལ་མཁན། ཕ་མ་དྲིན་ལན་མ་འཇལ་མཁན། ཕ་མ་ལ་མ་བརྩི་མཁན་མི་མ་རབས་རེད་ཟེར་ནས་ཁ་བཏང་མཁན་ཡོང་གི་རེད། བྱས་ཙང་ཕྱི་ཡི་འདི་རྐྱང་རྐྱང་ཡིན་ན་ད་འདྲ་པོ་རེད་བ། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་བཅོམ་ལྡན་འདས་ཀྱིས་ཐབས་ཤེས་མང་པོ་བཏང་ནས་ཨ་ནི་པཱ་ལགས་ཕ་གི་ཐར་པ་ལ་བཀོད་ཡོད་རེད། ག་རེ་ཟེར་ན་པཱ་ལགས་ལ་དཀའ་ངལ་བྱུང་ཡོད་རེད། ཤཱཀྱ་གཞན་དག་དེ་ཚོ་ལས་པཱ་ལགས་ལ་དཀའ་ལས་ཁག་བྱུང་ཡོད་རེད། ཐར་པ་བཀོད་ཡ་ལ། ག་རེ་ཟེར་ན་པཱ་ལགས་ལ་ཕྱོགས་གཅིག་ནས་ང་རྒྱལ་ཡོད་རེད། ང་རྒྱལ་ག་རེ་རེད་ཟེར་ན། ད་འཇིག་རྟེན་ཁམས་འདི་ལ་ངའི་བུ་ནང་བཞིན་མེད། ངའི་བུ་སངས་རྒྱས་ཡིན། ང་རྒྱལ་གཅིག་ཡོད་རེད། ཡང་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ག་རེ་རེད། ད་ཡག་པོ་ཅིག་དྲན་གྱི་མི་འདུག་གཅིག་ནས་ཨ་ནི་ཡང་བཅོམ་ལྡན་འདས་ལ་ངའི་བུ་ཡིན་ལབ་དུས་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ལ་དད་པ་ཏོག་ཙམ་ཆུང་བ་ལབ་དགོས་རེད། ད་ཧ་ཅང་གི་ནང་ཚ་བྱས་ཆེ་དྲགས་དེ་འདྲའི་གི་སྐྱོན་བྱས་ཡོད་རེད། ཙང་དེ་འདྲའི་གི་སྐྱོན་མང་པོ་ཅིག་གི་རྐྱེན་པས་ཐར་པ་ཐོབ་ཡས་ལ་དཀའ་ལས་བྱུང་ཡོད་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱིས་ཐབས་མང་པོ་བྱས་ནས། ངའི་བུ་ལས་ལྷག་མེད་སེམས་ང་རྒྱལ་དེ་བཅག་ཡའི་དོན་དག་ལ། བཅོམ་ལྡན་འདས་ཀྱིས་མོའུ་འགལ་བུ་དང་ཤཱ་རིའི་བུ་དང་ཁོ་ཚོ་བསྟན་བྱས་རྫུ་འཕྲུལ་སྟོན་ཤོག་ངའི་པཱ་ལགས་ཡོད་ས་ལ། ཨ་ནི་རྫུ་འཕྲུལ་ཞེ་པོ་བསྟན། ཨ་ནི་གཅིག་གིས་རྫུ་འཕྲུལ་བསྟན། ཧང་སང་། ཡང་དེ་རྗེས་ལ་ཉན་ཐོས་ཆེན་པོ་གཅིག་དེ་ཁྲིད་ཀའི་རྫུ་འཕྲུལ་བསྟན་ཧང་སང་། ཨ་ནི་ད་བཅོམ་ལྡན་འདས་བྱས། ཨ་ནི་ཁྱེད་རང་བྱས། གཞན་དག་སུ་ཡོད་རེད་ཟེར། ཡང་གཅིག་རྫུ་འཕྲུལ་བསྟན། ཁྱེད་རང་བྱས། ཡང་གཞན་དག་སུ་ཡོད། བཅོམ་ལྡན་འདས་ཉན་ཐོས་ནང་ལ་དེ་འདྲ་ཧ་ཅང་མང་པོ་ཡོད་རེད་ལབ་དུས། ཨ་ནི་ངའི་བུ་གཅིག་པུ་ཡིན་སེམས་པའི་དེ་ཏོག་ཙམ་འཇགས་འགྲོ་རོགས། དངོས་གནས་བྱས་ན་ད་ཉན་ཐོས་དང་སངས་རྒྱས་བསྡུར་ཚོད་ཡོད་མ་རེད། ཡིན་ནའི་པཱ་ལགས་ཁོ་རང་གི་ཤེས་ཚད་ལ་བསྟུན་པའི་ཨ་ནི་ང་རྒྱལ་དེ་འཇགས་འགྲོ་ཡ་འདྲ་པོ་དང་། ཡང་ཁོ་རང་ནང་ཚ་ཧ་ཅང་བྱེད་ཆེ་བའི་རྐྱེན་གྱིས་འདི་བྱས་ཡ་དེ་ཚོ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཚར་གཅིག་ཨ་ནི་ཆོས་གསུངས་བྱས་ལྷ་དེ་ཚོ་ཚུར་ཤོག་གསུངས་བཀའ་གནང་ནས། ད་ཨ་ནི་ལྷ་དེ་ཚོ་ཆོས་ཞུ་ག་སླེབས། ཨ་ནི་ཆོས་གསུངས། ཨ་ནི་འདི་བྱེད་དུས་ཙ་ནས་ཨ་ནི་རྒྱལ་པོ་ཡབ་ཟས་གཙང་གིས་ད་ང་རང་གི་བུ་རེད་ཟེར་ནས་ཡིན་ཤག་ཤག་བྱས་ནས་འགྲོ་རེད་བ། ཨ་ནི་དེ་ལྷ་ཆོས་གནང་ས་གི་ཁང་པ་དེ་ནང་ལ་ཕྱོགས་བཞི་ལ་སྒོ་བཞི་ཡོད་རེད། སྒོ་རེ་རེ་ནས་འགྲོ་དུས་རྒྱལ་པོ་ཆེན་པོ་བཞི་ཡི་སྒོ་སྲུང་བྱས། ཨ་ནི་ད་ལྟ་མི་འགྲོ་ཡ་གི་དེ་ཡོད་མ་རེད། ལྷ་མ་གཏོགས། ཕར་ནས་འགྲོ་ནས་རྒྱལ་པོ་གཅིག་བཀག་ཕར་ནས་འགྲོ་ནས་ལྷ་ཡི་རྒྱལ་པོ་གཅིག་བཀག་ཁོ་རང་ཏོག་ཙམ་ད་ད་གིན་གྱི་ཅིག་ཧ་ཅང་གི་ནང་ཚ་བྱས་ཏེ་མ་ཤི། བློ་ཕམ་ཅིག་སྐྱེས། བློ་ཕམ་སྐྱེས་པ་དང་ལམ་སང་བཅོམ་ལྡན་འདས་ཀྱིས་ཡང་གཞལ་ཡས་ཁང་ནས་ཕྱི་གསལ་ནང་གསལ་བཀྲུས། དེ་འདྲའི་ཐབས་ཤེས་མང་པོ་བྱས་ནས་ནི་ཤི་ནས་ཐར་པ་ཐོབ་རེད། ཐར་པ་ཐོབ་ཚར་བའི་རྗེས་ལ་ནི་ད་ཁོ་རང་དགའ་ཐག་ཆོད་བྱས། ད་ང་དཔེ་དེ་ཐར་པ་ཐོབ་སོང་། ད་ཁོ་རང་སྤུན་ཀྱག་ཆུང་བ་རྩར་འགྲོ་ཡི། ད་ཁྱེད་རང་འདི་བྱས་ན། ཁོ་རང་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་། ད་ཐར་པ་ཐོབ་སོང་ན་ཁོ་རང་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་། ད་ང་སྟོང་ཉིད་མངོན་སུམ་དུ་རྟོགས་སོང་། ད་ང་རྒྱལ་པོ་བྱེད་ཀྱི་མེད། ཁྱེད་རང་རྒྱལ་པོ་བྱེད་ན། སྤུན་ཀྱག་འོག་མ་ནས་ང་སྔོན་མ་ནས་རྟོགས་སོང་། དེ་བ་ལ་སྔོན་མ་ནས་རྟོགས་སོང་། དེ་འདྲ་ཤ་སྟག་རེད། རྒྱལ་པོ་ཁོ་རང་གཅིག་པུ་བཞུགས་ལྷག་རེད། བྱས་ཙང་དེ་འདྲའི་ལ་སོགས་པ། ཨ་ནི་ལྷ་ཡུལ་ལ་ཕེབས་བྱས་ཨ་མའི་ཆེད་དུ། ཨ་མ་གྲོངས་ཚར་བ། གྲོངས་ནས་ལྷ་ལ་སྐྱེས་དུས་རྐང་བཙུགས་ནས་དབྱར་ཟླ་བ་གསུམ་གྱི་རིང་ལ་ལྷ་ཡུལ་དུ་བཞུགས་ནས། ཨ་ནི་ཨ་མ་ཐར་པ་ལ་བཀོད་ཡ་དང་། དྲིན་ལན་གསབ་མཁན་མཆོག་ཏུ་གྱུར་པ་དེ་ད་བཅོམ་ལྡན་འདས་ཆགས་ཡོང་འདུག་བྱས་ཙང་ད་དེ་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་སོ་སོའི་ཕ་མ་དང་། ཨ་ནི་བཀའ་དྲིན་ཆེན་པོ་ཡིན་དུས་ཙང་ནས་དེ་གི་བཀའ་དྲིན་འཇལ་ཡས་ཀྱི་ཆེད་དུ་ཚེ་འདི་ལ་གང་ཕན་ཅི་ཕན་བྱེད། དེ་ཙམ་གྱིས་མ་ཚིམ་པར་སེམས་ཅན་དེ་གའི་དེ་ངན་སོང་ནས་བསྐྱབས་ནས་ཕ་གིའི་རྟེན་བཟང་པོ་ལ་བཀོད། དེ་ཙམ་གྱིས་མ་ཚིམ་པ་བྱས་ནས་སེམས་ཅན་ཐམས་ཅད་ཐར་པ་ལ་བཀོད། དེ་ཙམ་གྱིས་མ་ཚིམ་པ་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་བསམ་པ་དེ་ཨ་ནི་དྲིན་གཟོ་ཟེར་ཏེ་ཆགས་འགྲོ་བ་ད། དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་གི་དྲིན་གཟོ་འདི་སླེབས་ཡོང་དུས་ཙ་ནས་ཨ་ནི་སེམས་ཅན་ཚང་མ་ལོ་ད་འདི་འགོ་བཙུགས་ཀྱི་རེད། ཕ་གི་ཡིད་དུ་འོང་བ་འགོ་བཙུགས་འོང་གི་རེད། སེམས་མཐོང་བ་དང་ཁོ་ཅིག་སྣང་བ་འགྲོ་ཡ་ཟེར་དགོས་རེད་ད། སེམས་ཉེ་པོ་བྱ་ཡ་ཅིག་ཨ་ནི་ཁོ་སླེབས་འོང་གི། འདི་ལ་ཡིད་འོང་གི་བྱམས་པ་ཟེར་དགོས་རེད། དྲིན་གཟོ་གི་རྗེས་ལ། དེ་རྗེས་ལ་རང་བཞིན་གྱིས། ད་འདི་བྱེད་དུས་ཙ་ནས་ཨ་ནི་འདི་སླེབས་པའི་རྗེས་ལ་ཨ་ནི་ཁ་སང་ལབ་ཚར་ཡ་གི་ད་སེམས་ཐག་ཉེ་པོ་འདི་ཆགས་ཚར་བ། སེམས་ཐག་ཉེ་པོ་འདི་ཆགས་ཚར་དུས་ཨ་ནི་སེམས་ཅན་དེ་གའི་དེ་ཨ་ནི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བ་དེ་གའི་དེ་དེ་འདྲའི་གི་སྒོམ་ཡས་དེ་ཨ་ནི་སྙིང་རྗེ་སྒོམ་ཡས་བྱས། སྙིང་རྗེ་སྒོམ་ཚུལ་ད་ག་རེ་ག་ཟེར་བ་གཏིང་ཟབ་ལོས་མང་པོ་ཅིག་ད་པ་ར་པ་ར་པ་ར་བྱས་ནས་གོ་རིམ་ཏག་ཏག་མེད་ནས་བཤད་ཚར་བ་རེད། ཨ་ནི་བདེ་བ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ཟེར་ནས་འདི་ནི་བློ་སྦྱང་ཡས་དེ་བྱམས་པ་བྱས། འོ་དེ་རེད། ད་བྱམས་པ་དང་སྙིང་རྗེ་གཉིས་འདི་ཁོ་མ་གཞི་ད་དེ་ད་ག་ཟེ་འགྲིག་གི་རེད། ད་བྱམས་པ་དང་སྙིང་རྗེ་བྱས་འདུག་སེ་རེད། ད་དེ་འདྲའི་གི་བྱམས་སྙིང་རྗེ་དེ་ཤུགས་ཆེ་རུ་འགྲོ་བའི་དབང་གིས་ད་འགན་འཁྱེར་ནས་ཨ་ནི་སྡུག་བསྔལ་དང་སྡུག་བསྔལ་ཐམས་ཅད་རྒྱུ་ཐམས་ཅད་དང་བྲལ་བ་དེ་ངེད་ཀྱིས་བྱེད་ཀྱི་ཡིན། བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་འཕྲད་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ཨ་ནི་འགན་ཁུར་བླངས་ཡོང་དུས་ཨ་ནི་ལྷག་བསམ། ད་འདི་བྱེད་དུས་ཙ་ནས་ག་རེ་ཟེར་དགོས་རེད། དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་ཆགས་བསྡད་དུས་ཙ་ནས་ད་ཁ་སང་གི་བྱང་ཆུབ་ཀྱི་སེམས་ཁ་ཐུག་དེ་སླེབས་དང་ལྷག་བསམ་གྱི་རྗེས་ལ་ཁ་བྱང་དཔེ་ཆ་དེ་ལྷག་བསམ་ཚར་ནས་ཨ་ནི་ལྷག་བསམ་ཚར་བའི་ཁ་ཐུག་དེ་ལ་ལྟ་དང་། བྱས་ཙང་ད་དེ་ནས་མར་ག་རེ་འགྲོ་གི་རེད་ཟེར་ན། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་ངས་བྱེད་ཀྱི་ཡིན། བདེ་བ་དང་བདེ་བའི་རྒྱུ་ཐམས་ཅད་འཕྲད་པ་ངས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་པ་ཞིག་ངས་བྱེད་ཀྱི་ཡིན་ཟེར་ནས་ད་སེམས་ཁུར་བླངས་ཡོང་དུས། དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། འོ་ན་ཁྱེད་རང་ལ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡས་ཀྱི་སྡུག་བསྔལ་དེ་འདྲའི་གི་ནུས་པ་ཡོད་རེད་པས་ཟེར་ན། འོ་ན་ཁྱོད་ལ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ནུས་པ་ཡོད་དམ་ཞེ་ན། ད་ལྟ་ནི་སེམས་ཅན་གཅིག་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ནུས་པ་མི་འདུག་ད་ལྟ་ཡོད་མ་རེད། ཨ་ནི་དེར་མ་ཟད་དེ་ཙམ་མ་ཟད། ཨ་ནི་དགྲ་བཅོམ་པ་གཉིས་ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་གཉིས་ཐོབ་པ་ཡིན་ན་ཡང་སེམས་ཅན་ཁ་ཤས་ཁ་ཤས་ཀྱིས་མ་གཏོགས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་མ་རེད། འོ་ན་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། ད་དེ་སངས་རྒྱས་ཁོ་ན་ལ་ཡོད་རེད། ད་སངས་རྒྱས་ལ་ག་འདྲས་སེ་ཡོད་རེད་ཟེར་དུས་ཨ་ནི་དེ་ནི་མར་འགོ་བཙུགས་དགོས་རེད། སངས་རྒྱས་ཡོན་ཏན་དེ། ཨ་ནི་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་ཟེར་ཡས་དེ་ལ་སྐུ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ། ད་སྤྱིར་བཏང་བྱས་ན་མཚན་བཟང་པོ་32 དཔེ་བྱད་བཟང་པོ་80་ཟེར་དེ་འདྲ་བརྩི་ཡས་ཡོད་རེད། ཡིན་ནའི་གྲངས་ཀ་རེ་རེ་ནས་ང་ཚོས་རྒྱབ་ཐུབ་ཀྱི་མ་རེད། དུས་ཚོད་ཡང་ཡོད་མ་རེད། ད་མདོར་བསྡུས་ན་ག་རེ་རེད་ཟེར་ན། སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ལྟ་བཞག་པ་ནས་འདི་ཆེ་དྲགས་ཤག་འདི་ཆུང་དྲགས་ཤག་འདི་ནག་དྲགས་ཤག་འདི་དཀར་དྲགས་ཤག་ཟེར་གྱི་སྐྱོན་ཏིལ་འབྲུ་ཙམ་ཅིག་མེད་པ་ཡིན་དུས། ཨ་ནི་དཔེ་འདུག་བྱས་པ་དང་ལམ་སང་ཁོ་རང་བློ་ལ་ཞེ་པོ་ཅིག་འཐད་པོ་ཡོང་བ་དེ་ཅིག་ཁྱད་པར་ཡོད་རེད། དཔེར་ན་ཁང་པ་ཧོབ་དེ་ག་ལ་ལྟ་ན་ཁང་པ་འདྲ་པོ་ཡིན་ནའི། ཨིན་ཇི་ནི་རི་ཚད་ལྡན་གྱིས་བརྒྱབ་བཞག་རྒྱུ་ཅིག་ཡོད་རེད་བ། བཟོ་ལྟ་དང་ཐིག་དེ་ཚོ་ཡག་པོ་རྐྱང་བརྒྱབ་བཞག་རྒྱུ་དེ་ཁོ་གཅིག་ལྟ་ཡོང་དུས་ནས་ཏོག་ཙམ་མི་འདྲ་བ་ཞིག་མཐོང་ཡ་ཅིག་ཡོད་རེད། བྱས་ཙང་སྤྱིར་བཏང་ནས་ད་ལྟ་འོ་རེད། ད་ད་ག་ཚོད་འགྲིག་གི་རེད། འོ་འདི་ནང་བཞིན་གཅིག་གིས་ཨ་ནི་སངས་རྒྱས་ཀྱི་ཕ་གིའི་སྤྱི་གཙུག་ནས་རྐང་མཐིལ་བར་དུ་ཚང་མ་དཔེ་སྤུས་དག་པོ་ཞིག་ཅིག་ཡོད་ཡིན་ཙང་། ཨ་ནི་ཞལ་ལ་ཆ་མཚོན་ན་སྤྱན་རེད། མིག་སྤུ་རེད། མིག་སྤུ་དེ་རྫི་མ་རེད། སྣ་ཁུག་རེད། མཆུ་ཏོ་རེད། ཞེ་པོ་ཅིག་ཡིན་ཙང་འདུག་བྱས་པ་དང་ཕ་གི་ཁོ་རང་སེམས་ཡིད་འཕྲོག་འགྲོ་ཡ་ཞིག་དེ་ཡོང་བསྡད་འདུག་བ། ད་དཔེ་ཏག་ཏག་འགྲོ་གི་ཡོད་མེད་གང་ཤེས་ནས་ངས་གཅིག་ཤེས་གཅིག་དྲན། གཅིག་བྱེད་དུས་དུས་ཚོད་མི་འདུག་ལབ་ཀྱི་ལབ་ཀྱི། ཡང་གཅིག་བྱེད་དུས་རྒྱ་གར་གྱི་གཏམ་རྒྱུད་ཅིག་ཡོད་རེད། རྒྱ་གར་ནང་རྒྱ་གར་གྱི་སྐད་ཆ་རེད། བུ་མོ་ཅིག་ཡོད་རེད་ཟེར་གྱི་རེད། ད་མཛེས་པོ་ཡོད་དེ་ངེས་ཅིག་ཉི་མ་གཅིག་ཁོ་རང་གྲོགས་མོ་དེ་ལ་ད་ང་རྒན་གོག་ཆགས་ཡིན་ས་རེད་ལབ་ཀྱི་འདུག་ཟེར། ག་རེ་བྱས་ནས་ཟེར། དེང་སང་ངས་མི་ལ་པེ་ཤ་སྤྲད་དུས་ཟེར་ན་མི་དེ་ཚོས་པེ་ཤ་གྲངས་ཀ་རྒྱག་གི་འདུག་ཟེར། སྔོན་མ་ང་ལོ་གཞོན་པའི་སྐབས་ལ་མི་ལ་པེ་ཤ་སྤྲད་ན་ལམ་སང་ལེན་བཞག་མ་གཏོགས་གྲངས་ཀ་རྒྱག་གི་མི་འདུག་པེ་ཤ་ཚུར་སྤྲད་དེ་ག་ཟེར། ཕར་སྤྲད་དུས། མི་ལ་པེ་ཤ་སྤྲད་དགོས་ཡོང་གི་རེད། དཔེར་ན་ཅ་ལག་ཉོས་ན་པེ་ཤ་སྤྲད་དགོས་རེད། དེ་ཚོ་གྲངས་ཀ་རྒྱག་གི་མི་འདུག་ལམ་སང་ལེན་དགོས་རེད། དེང་སང་མི་ཚང་མས་གྲངས་ཀ་རྒྱག་གི་འདུག་ད་ང་རྒན་གོག་ཆགས་ནས་ད་མ་མཛེས་པ་ཆགས་ཡོང་ས་རེད་ཟེར་གི་རེད་ད། གཅིག་བྱས་ན་དཔེ་དེ་ཏག་ཏག་འགྲོ་སྲིད་ཀྱི་རེད་བ། སངས་རྒྱས་ཧ་ཅང་གི་དཔེ་མཚར་པོ་ཡོད་ཡིན་ཙང་ཁོ་བྱས་ནས་བཀའ་སློབ་གནང་བ་དང་ཡང་ཁོ་སེམས་ལ་ནུས་པ་ཆེ་བ་སྤྲད་ཡ་ཅིག་དེའི་དབང་གིས་སྐུ་གཟུགས་ཁོ་རང་གི་དབང་གིས་ཡང་སེམས་ལ་ཁ་ལ་ཉན་དགོས་ཡ་ཅིག་ཡང་དེ་ཡོང་སྲིད་ཀྱི་རེད་བ། བཅོམ་ལྡན་འདས་ཕ་གིའི་སངས་མ་རྒྱས་གོང་ལ་ཨ་ནི་ཕོ་བྲང་ནས་ཕེབས་བྱས་ཨ་ནི་ད་ལྟ་རྒྱལ་པོའི་ཁབ་ཟེར་བྱ་རྒོད་ཕུང་པོ་རི་ཡོད་ས་གི་རྒྱལ་ཁབ་དེའི་ནང་ལོགས་ལ་བསོད་སྙོམས་ལ་ཕེབས་དུས་ཙ་ནས་རྒྱལ་པོ་དེའི་རྒྱལ་པོ་དེ་ལ་གཟུགས་ཅན་སྙིང་པོ་ཟེར། རྒྱལ་ཁབ་དེ་གི་རྒྱལ་པོ་དེ། ཁོ་རང་གི་ཕོ་བྲང་ཐོག་ཁ་ནས་མར་མཇལ་ཡོང་དུས་ཙ་ནས་ཁྱེད་ཚོ་དེ་འདྲའི་དཔེ་དེ་སྙིང་རྗེ་མོ་ཅིག་མི་ཅིག་དེ་ལྷ་ཡིན་ན་མི་དངོས་གནས་ཡིན་ན་ག་རེ་ཡིན་ན། ཁོ་ག་པར་བསྡད་ཀྱི་འདུག་ཉིན་གུང་ཚུར་སླེབས་ཨ་ནི་དགོང་དག་ཚེ་ཡང་ཕར་ཕེབས་འགྲོ་གི་འདུག་མི་ཅིག་མི་རྩད་གཅོད་བྱེད་ག་བཏང་། ཁོ་ལྷ་རེད་འདུག་མི་རེད་འདུག་མི་ཡིན་ན་ག་པར་བསྡད་ཀྱི་འདུག་རྩད་གཅོད་བྱེད་ག་བཏང་དུས་མི་རེད་ཤག་ཨ་ནི་ང་ཚོའི་གི་རྒྱལ་ཁབ་ཀྱི་ཕར་ཕྱོགས་ཀྱི་གྲོང་ཁྱེར་ཕར་ཕྱོགས་ཀྱི་ཤིང་ནགས་ཅིག་དཀྱིལ་ལ་བཞུགས་ཀྱི་འདུག་ལབ་ནས་ཧ་གོ་ནས་ཨ་ནི་རྒྱལ་པོ་དཔེ་དེ་ལམ་སང་མཇལ་ག་ཕྱིན་རེད་བ། དཔེ་དེ་ཕ་གི་སླེབས་པ་དང་འདི་ཁོ་རང་གི་ཤེས་ཡོན་གལ་ཤེས་ཀྱི་མ་རེད། ནང་ལོགས་ཡོན་ཏན་སྐུ་གཟུགས་ཀྱི་ཡོན་ཏན་ཁོ་རང་གི་ཐོག་ནས་བཀའ་འདྲ་ཅིག་ཆོད་ནས་ད་ཁྱེད་རང་དེ་འདྲའི་ཨ་ནི་དཔེ་དེ་འདྲའི་གི་སྙིང་རྗེ་མོ་ཞིག་འདུག་ཨ་ནི་ཁྱེད་རང་དེ་བཞུགས་ནས་ག་རེ་བྱེད་ག་ཤིང་ནགས་དཀྱིལ་ལ་དེ་འདྲའི་རྫོགས་པོ་ཨ་ནི་ག་ཟེར་དགོས་རེད། ད་དུག་སྦྲང་དང་ཚེར་མ་དང་ཁྱེད་རང་ཕར་ཕོ་བྲང་ལ་ཕེབས་ཤོག་ངའི་རྒྱལ་ཁབ་ཀྱི་ཕྱེད་ཀ་དབང་ཆ་ཁྱེད་རང་ལ་སྤྲད་ཀྱི་ཡིན་ཕུལ་གྱི་ཡིན་དེ་འདྲ་ལབ། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱེད་རང་ང་སུ་ཡིན་པ་ངོ་ཤེས་ཀྱི་ཡོད་པས། ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད་ན། རྒྱལ་པོ་ཟས་གཙང་གི་བུ་གཞོན་ནུ་དོན་གྲུབ་ཟེར་མཁན་ངོ་ཤེས་ཀྱི་ཡོད་པས། ངོ་གོ་མྱོང་། འདི་ང་ཡིན་གསུངས་པ་རེད། ཡབ་ཟས་གཙང་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཞེ་དྲག་མཆོད་ཀྱི་རེད་བ། ཨ་ནི་ད་ཁོ་ཧོན་ཐར་བ། ཨ་ནི་དེ་འདྲའི་གི་ཨ་ནི་རྒྱལ་པོ་ཆེན་པོའི་བུ་ཅིག་འདི་ཤིང་ནགས་དཀྱིལ་ལ་ག་རེ་བྱེད་ཀྱི་ཡོད། ང་ཐར་པ་སྒྲུབ་ཀྱི་ཡོད། སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་ཟེར། སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ། ཨ་ནི་གཞི་ནས་ཁོ་རང་གིས་གལ་སྲིད་ཁྱེད་རང་གིས་ད་དེ་འདྲའི་གི་འདོད་ཆགས་ཀྱི་ཐར་པ་དང་སངས་རྒྱས་གོ་འཕང་དེ་སྒྲུབ་པ་ཡིན་ན་ང་བློས་བཏང་ན་འགྲིག་གི་མེད། ངའི་རྩ་ལ་ཕེབས་དགོས་ཡོད། ང་ལ་འདི་བྱེད་དགོས་ཡོད། དེ་དུས་སྐབས་ལ་དམ་བཅའ་བཞག་ཅིག་རེད། ཨ་ནི་གཞི་ནས་ཁོ་རང་ལོག་ཕྱིན་པ་རེད། དེའི་དམ་བཅའ་དེའི་ཆེད་དུ་བཅོམ་ལྡན་འདས་རྗེས་མ་སངས་རྒྱས་ཚར་ནས་ཕེབས། རྒྱལ་པོ་རྩ་ལ་ཕེབས། རྒྱལ་པོ་ཕ་གི་ཆོས་བསྟན་དེ་གནང་། ད་ཕ་གི་གསུང་གི་ཡོན་ཏན་ཆ་བཞག་ན་གསུང་དབྱངས་ཡན་ལག་60་དང་ལྡན་པ་ཟེར། 60་རྩི་ཡས་ཡོད་རེད་དེ། 60་ནང་ནས་ང་ཁ་ཤས་མ་གཏོགས་ང་རང་ཡང་རྩི་ཤེས་ཀྱི་མེད། 60་གྲངས་ཀ་རྩི་དགོས་ན། གང་ལྟར་ཡང་གསུང་འདི་མ་གདངས་ཁོ་རང་ཨ་ལས་ངེད་ལ་གདངས་ཁོ་རང་སྐད་ཕྲ་ལོས་དང་རགས་ལོས་སྦོམ་དྲགས་པ་མ་ཡིན་པ། ཕྲ་དྲགས་པ་མ་ཡིན་པ། འདར་བ་མ་ཡིན་པ། དེ་འདྲའི་སྐྱོན་མང་པོ་ཡོད་རེད། སྐྱོན་དང་བྲལ་བ། གསུང་ཁོ་རང་གོ་ཡོང་དུས་ནས་ད་ག་རང་ཁོ་རང་ཨ་ལས་གདངས་ཁོ་རང་གི་ཐོག་ནས་དཔེ་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ་ཅིག་དང་། ག་ཚོད་ཉན་པ་ཡིན་ནའི་ཐང་ཆད་ཡ་མེད་དེ་ངེས་ཅིག་དང་། ཨ་ནི་དེ་འདྲ་ཅིག་ཡོང་དགོས། དེ་ནས་ཨ་ནི་དེའི་ཐོག་ནས་སེམས་དེ་ཕ་གི་གསུང་ཁོ་རང་ལ་ཕར་རྩེ་གཅིག་ཏུ་གཏད་པ་མ་ཟད་སེམས་གཞན་དག་ལ་འགྲོ་བར་ཐུབ་པ་མ་རེད། ཨ་ལས་སྙེམས་དྲགས་ནས། དེ་གཏད་ཡོང་དུས་ཙང་ནས་ཨ་ནི་གཞི་ནས་གསུང་དེ་གི་ཐོག་ནས་བརྗོད་བྱ་དེ་མར་བཏོན་ཡོང་དུས་ཨ་ནི་བརྗོད་བྱ་དེ་དཔེ་དེ་ག་རང་དཔེ་དེ་དངོས་ཡོད་གནས་ཚུལ་དང་མཐུན་པ། རྒྱུ་མཚན་དང་ལྡན་པ། སོ་སོའི་སེམས་ལ་བབ་པོ་ཞེས་གསུངས་ཡོང་དུས་ཨ་ནི་རང་དབང་མེད་པར་ཁོ་རང་ཨ་ནི་དོན་དག་དེ་སྒང་ལ་ཕར་སེམས་ཕྱིན་བྱས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་འགྲོ་ཡ་དེ་འདྲ་ཡོང་། སྟོང་ཉིད་རྟོགས་འགྲོ་ཡ། བྱང་ཆུབ་སེམས་སྐྱེ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་པ། ད་གང་ལྟར་སེམས་ཅན་ཁོ་རང་གི་ངོས་ནས་རྒྱུད་སྨིན་མཁན་གྱི་འཁྲིས་ལ་སླེབས་པ་ཡིན་ན། སངས་རྒྱས་ངོས་ནས་གསུང་ཡས་ལ་ཐོགས་པ་ཁྱོན་ནས་ཡོད་མ་རེད། དཔེ། ཨ་ནི་རིགས་པ་ག་རེ་ཡིན་ནའི་བརྗོད་བྱ་ཁོ་རང་གི་བློ་དང་འཚམ་པའི་དེ་སྟོན་ཡས་ལ་ཐོགས་པ་ཁྱོན་ནས་མེད་དེ་ངས། ཐ་ན་ཨ་ནི་སྐད་ཀྱི་ཐོགས་པ་མེད་དེ་ངས། གཞན་དག་ཡག་པོ་བྱེད་མཁན་ཡིན་ན་ཡང་སྐད་སྒྱུར་མེད་ན་ཡོད་མ་རེད་བ། དེ་འདྲའི་སྐད་སྒྱུར་དགོས་ཡ་ཡོད་མ་རེད་རྩ་བ་ཉིད་ནས། ལྷ་ཡིན་ན་ལྷ། མི་ཡིན་ན་མི། མི་ལ་ཆ་བཞག་ན་ད་ལུང་པ་མི་འདྲ་བ། ད་དེང་སང་དེ་དུས་སྐབས་ལ་ཡིན་ན་རྒྱ་གར་ནང་ལོགས་ཀྱི་སྐད་རེད་བ། ད་དེང་སང་ཡིན་ན་ད་དེང་སང་གལ་སྲིད་སངས་རྒྱས་ཆོས་ཀྱི་སྤྲུལ་སྐུའི་རྣམ་པ་ཅན་སྟོན་པ་ཅིག་ཡོད་པ་ཡིན་ན་ཨ་ནི་ཨིན་ཇི་ལ་ཨིན་ཇི། རྒྱ་གར་རྒྱལ་ཁབ་ཚང་མའི་སྐད་ཤེས་ཀྱི་རེད་ད། འོ་དེ་འདྲ་ཆགས་བསྡད་ཡོད། བྱས་ཙང་སེམས་ཅན་ཁོ་རང་ངོས་ནས་རྒྱུད་སྨིན་ན་སངས་རྒྱས་ཁོ་རང་ངོས་ནས་ཐོགས་པ་ཁྱོན་ནས་མི་འདུག་ད་དེ་བྱེད་དུས་ཙ་ནས་ཨ་ནི། དེ་ཨ་ནི་ཐུགས་ཀྱི་ཡོན་ཏན་མཁྱེན་པའི་ཡོན་ཏན་བྱས། ད་བརྩེ་བའི་ཡོན་ཏན་འདི་ཨ་ནི་སེམས་ཅན་ཚང་མ་ལོ་ལ་ཨ་ནི་སོ་སོའི་གི་བུ་གཅིག་པ་ནང་བཞིན་གྱི་ཨ་ནི་བརྩེ་བ་ཡོད་བསྡད་པ། ཉེ་རིང་གཏན་ནས་མེད་པའི་ཐོག་ནས་ད་སོ་སོའི་གི་ཨ་མ་གཅིག་ལ་བུ་གཅིག་དེ་ཧ་ཅང་གི་ཡ་རབས་ཡོན་ཏན་ཡོད་པ། འོ་དེ་འདྲའི་གཅིག་གི་ཨ་ནི་ཕ་གི་བརྩེ་བ་ག་ཚོད་ཅིག་བྱེད་ཀྱི་ཡོད་པ། དེ་ནང་བཞིན་བརྩེ་བ་ཡོད་པ། ད་འདི་ད་དཔེ་དེ་ཨ་ལས་འཇིག་རྟེན་ན་གྲགས་པའི་དཔེ་དྲག་ཤོས་འདྲ་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་གཞན་དེའི་ཚད་ཀྱི་མ་རེད། འོ་ད་འདི་བྱེད་དུས་ཙ་ནས་ཨ་ནི་ཐུགས་ཀྱི་ཡོན་ཏན་ལྔ་ལ་མཁྱེན་པའི་ཡོན་ཏན་དེ་ཨ་ནི་ག་ཚད་ཆོས་ཐམས་ཅད་མཁྱེན་པ། ཆོས་ག་འདྲས་ཅིག་ཡིན་ན་ཇི་ལྟ་བ་དང་ཇི་སྙེད་པ་དང་ད་ག་རེ་ཡིན་ཨ་ལས་ངན་འདུག་གང་དང་གང་ཡིན་ནས་ད་ཐར་པ་སྒྲུབ་པའི་གི་ཐབས་ལམ། སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ལམ། ཨ་ནི་ཕ་གི་བདེ་འགྲོའི་གོ་འཕང་བདེ་འགྲོ་ཐོབ་པའི་གི་ཐབས་ལམ། མར་དམྱལ་བ་ལ་སྐྱེ་རྒྱུ་གང་དང་གང་ཡིན་མིན། ཡི་དྭགས་ལ་སྐྱེ་རྒྱུ་གང་དང་དཀའ་ངལ་ཡོང་རྒྱུ། རྒྱུ་དང་འབྲས་བུའི་རྣམ་གཞག་ཐམས་ཅད་ད་ཞིབ་ཚགས་པོའི་ཐོག་ནས་གཅིག་ཀྱང་ལུས་པ་མེད་པ་ཕར་མཁྱེན་ཏེ། དེ་འདྲའི་གི་ཆོས་ཐམས་ཅད་མཁྱེན་པ། བྱས་ཙང་ད་ག་རེ་ཟེར་དགོས་རེད། བརྩེ་བའི་ཡོན་ཏན་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡས་དེ། ད་ལྟ་ང་ཚོ་ལ་ས་བོན་ཙམ་དུ་ཡོད་རེད་དེ། དེ་གོམས་པའི་དབང་གིས་ཇི་ཙམ་གོམས་ན་ཤུགས་ཆེ་རུ་ཆེ་རུ་འགྲོ་ཡས་ཅིག་དེ་ལྟར་ང་ཚོ་འདོད་ཆགས་ཡིན་ན་འདྲ་ཁོང་ཁྲོ་ཡིན་ན་འདྲ་ཇི་ཙམ་གོམས་པའི་ཚོད་ཀྱིས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡོང་བསྡད་ཀྱི་འདུག་སྙིང་རྗེ་དེ་དེ་ནང་བཞིན་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙ་ནས་ད་བྱང་ཆུབ་སེམས་དཔའ་ལ་ཕ་གི་དཔེར་ན་སྐྱེ་བ་མང་པོ་བྱང་ཆུབ་སེམས་དཔའི་གི་རྟེན་ལ་གྱུར་པའི་སྐབས་ལ་དེ་ནས་སྙིང་རྗེ་ཆེན་པོ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ནུས་པ་ཡོངས་སུ་རྫོགས་དུས་སངས་རྒྱས་ཟེར་གྱི་ཡོད་རེད་པ། དེ་ལས་དུས་ད་བྱང་ཆུབ་སེམས་དཔའ་ཨ་ལས་ངན་ལ་ཚོགས་ལམ་པ་སྦྱོར་ལམ་པ། ཕ་གི་གནས་རིམ་ལྔ་ཡོད་པའི་ནང་ལོགས་ནས་ལམ་ལྔ་སྐད་ཆ་བཤད་པ་ཡིན་ན་གནས་རིམ་ལྔ་ཡོད་པའི་ནང་ལོགས་ནས་མ་གི་འོག་མ་འོག་མ་ཚོགས་ལམ་སྦྱོར་ལམ་དེ་ཚོ་ལས་སྙིང་རྗེ་ཧ་ཅང་གི་ཤུགས་དྲག་པོ་ཡོད་དུས། དེ་གི་ཚོད་དཔོག་བྱས་ནས་དེ་གོམས་འདྲིས་ཕྱིན་ནས་མཐར་ཕྱིན་མཁན་འདི་སངས་རྒྱས་དེ་ལ་སྙིང་རྗེ་ག་ག་ཚོད་ཡོད་རེད་ལབ་ན་ང་ཚོའི་གི་བློ་ཡུལ་ལས་འདས་པ་ཅིག་ཡོང་གི་རེད། ག་ཟེར་དགོས་རེད། སངས་རྒྱས་ཀྱིས་སེམས་ཅན་ལ་ཕན་པ་སྒྲུབ་སྟངས་དང་བརྩེ་བའི་ཡོན་ཏན་མཚོན་ཡའི་ཆེད་དུ་ད་ལོ་རྒྱུས་མདོར་བསྡུས་གཅིག་གཉིས་ཅིག་ལབ་པ་ཡིན་ན། ཨ་ནི་ཚར་གཅིག་ལ་བྱ་ཆུང་བྱིའུ་ཅིག་ནད་པ་ཅིག་ད་ཤི་རོ་ཤི་རོ་བྱེད་ཀྱི་ཡོད་རེད། ནད་པ་ཆགས་བྱས། ད་དེ་སྐྱབས་ཡས་ཀྱི་ཆེད་དུ་བཅོམ་ལྡན་འདས་ཀྱིས་དེ་ཡར་འདྲེན་ཡས་ཀྱི་ཆེད་དུ་ཨ་ནི་བྱིའུ་དེ་ཐག་ཉེ་པོ་ཡོད་ས་ཀྱི་ཐག་ཉེ་པོ་ཅིག་ལ་ཕེབས། ཨ་ནི་ཕེབས་ནས་འདུག་བཞུགས། རྡོ་གཅིག་སྒང་ལ་བཞུགས། བྱིའུ་ཁོ་རང་འདྲ་པོ་ཁ་ཤས་ཅིག་སྤྲུལ། ཨ་ནི་བཅོམ་ལྡན་འདས་ལ་འདུག་སྐོར་ར་བརྒྱབ་བྱས། དེ་བྱས་དེ་ངས་སྤྲུལ་དུས། ཨ་ནི་བྱིའུ་ནད་པ་དེ་གིས་ང་ཡང་ཁོང་ཚོའི་མཉམ་དུ་བཅོམ་ལྡན་འདས་ལ་སྐོར་ར་རྒྱག་རག་ན་དྲན་ནས། ཨ་ནི་དེ་དྲན་གྱིན་དྲན་གྱིན་ཨ་ནི་ཤི་འགྲོ་རེད། ཨ་ནི་དེ་གིས་བཅོམ་ལྡན་འདས་ལ་སངས་རྒྱས་ལ་དད་པ་སྐྱེས་བཞིན་དུ་ཤི་ན། སྐྱེ་བ་གཅིག་གི་རིང་ལ་ངན་སོང་ལ་མ་འགྲོ་བས་ཁྱབ་རེད། ཨ་ནི་དེའི་རྐྱེན་བྱས་ནས་དད་པ་དེའི་རྐྱེན་པས་ལྷ་ལ་སྐྱེས། ལྷ་ལ་སྐྱེས་ནས་ལྷ་དབང་པོ་རྣོན་པོ་དེ་ཚོས་ཧ་གོ་བ་རེད། ལྷ་ལ་སྐྱེ་ཡ་དེ་ག་རེ་གི་རྐྱེན་གྱིས་ཡིན་པ། སངས་རྒྱས་ཀྱི་བཀའ་དྲིན་གྱིས་སྐྱེས་པ་ཧ་གོ་སྐྱེས་ལྷ་ལ་སྐྱེས་པ་ཡིན་པ་དེ་སྔར་སྔ་མ་བྱིའུ་ཡིན་མཁན་ཅིག་སངས་རྒྱས་བཀའ་དྲིན་གྱིས་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་ཁོ་རང་ལྷ་ཆགས་པ་ཡིན་པ་དེ་ཧ་གོ་དུས་ལམ་སང་སངས་རྒྱས་རྩ་ལ་མཇལ་ཁ་ཡོང་ཆོས་ཞུས་མཐོང་སྣང་ཐོབ་དེ་འདྲ་བྱུང་ཡོད། བྱས་ཙང་སངས་རྒྱས་ཀྱིས་དེ་འདྲ་གནང་གི་ཡོད་རེད། སོ་སོའི་ངོས་ནས་ཆ་རྐྱེན་ཅིག་ཡོད་ན་ཡོད་རོགས་བྱས་ན་སངས་རྒྱས་ཀྱིས་དེ་འདྲ་གནང་གི་ཡོད་རེད། ཨ་ནི་ཚར་གཅིག་ལ་མི་སྐྱོ་པོ་ཞེ་པོ་ཅིག་ནང་ཆོས་ཀྱི་གནས་ཚུལ་ཏོག་ཙམ་ཤེས་བྱས་སངས་རྒྱས་ཡོན་ཏན་ཚོ་ཤེས། ཨ་ནི་ཕ་གི་ཐེག་ཆེན་གྱི་འགྲོ་སྟངས་ཏོག་ཙམ་ཤེས། ཨ་ནི་ཡིན་ནའི་ཧ་ཅང་གི་སྐྱོ་པོ་བྱེད་དུས་ད་ང་སངས་རྒྱས་ལ་ཅིག་ཕུལ་དགོས་ཀྱི་འདུག་བསམ་ནས། ཨ་ནི་དེ་བྱས་ནས་ཨ་ནི་ལས་ཀ་འདྲ་བྱས་བྱས་ཉི་མ་གཅིག་གཉིས་ཅིག་ལས་ཀ་བྱས་ནས་ཨ་ནི་དེ་གི་གླ་ཆ་ཅིག་ཨ་ནི་རས་ཏོག་ཙམ་ཅིག་རག་རེད། རས་ཅིག་ཉོ་ཡ་རག་རེད། ད་རས་དེ་ཕུལ་དགོས་དྲན་ནས་འགྲོ་དུས་ཨ་ནི་བཅོམ་ལྡན་འདས་ཀྱིས་ཁོས་ཀྱི་ད་ལྷག་བསམ་རྣམ་དག་དེ་མཁྱེན་བྱས། ཨ་ནི་ཁོ་རང་འགྲོ་སའི་ཕྱོགས་དེར་ཏག་ཏག་བཅོམ་ལྡན་འདས་ཕེབས། འདི་ཆོས་གོས་དེ་རས་ཤག་ཕར་རས་རྒྱུ་ལ་ཕར་སྤྲུལ་ནས། ཨ་ནི་དེ་ཕེབས་དུས་ཙ་ནས་ཨ་ནི་ཁོ་མཇལ་བ་དང་བཅོམ་ལྡན་འདས་མཇལ་བ་དང་ལམ་སང་རས་དེ་ཡར་ཕུལ་རེད་བ། བཅོམ་ལྡན་འདས་ལམ་སང་མར་བཞུགས་བྱས་རས་དེ་ཁྱེར་ཆོས་གོས་དེ་སྒང་དུ་བཙེམས་ནས་ཁོ་ཡོད་ས་ཁོ་རང་ཁོ་དགའ་ཏག་ཏག་བྱས་སྐྱིད་ཏག་ཏག་ཅིག་བྱས། ཨ་ནི་ཡིན་ནའི་ཁོ་ནང་ཆོས་འགྲོ་སྟངས་ཨོ་ཙི་ཤེས་ཀྱི་འདུག་ད་བཅོམ་ལྡན་འདས་ལ་ངས་རས་དེ་ཕུལ་བ་རེད། ཕུལ་ ཕུལ་ཡས་ཀྱི་རྒྱུ་ཆ་འདི་ད་ཆུང་ཆུང་ཞེ་པོ་ཅིག་རེད། ཡིན་ནའི་ཕུལ་ས་འདི་སངས་རྒྱས་ཡིན་ཙང་གཅིག་བྱས། ང་ཕུལ་ཡས་འདི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འདི་འཁྱེར་ནས་ཕུལ་གྱི་ཡོད། བྱས་ཙང་ངའི་དགེ་བ་འདི་དཔེ་མི་སྲིད་ཆེན་པོ་རེད། དགེ་བ་ཆེན་པོ་ཡིན་ཙང་ངའི་དགེ་བ་འདི་ལ་བརྟེན་ནས་ང་སངས་རྒྱས་བྱས། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་ཨ་ནི་བྱེད་ཐུབ་པ་བྱེད་ཀྱི་ཡིན། ཡོང་ཐུབ་པར་ཤོག་ཟེར་ནས་ཨ་ནི་བྱང་ཆུབ་སེམས་སྐྱེས་འགྲོ་རེད་ད་རང་། དེ་འདི་སྐྱེ་གི་ཡོད་པ་འདི་མཁྱེན་ཙང་བཅོམ་ལྡན་འདས་རྐང་བཙུགས་ནས་དེའི་རས་སྐྱོགས་ཅིག་ལ་སྤྲུལ་ནས་ཕེབས། ཨ་ནི་གཅིག་ལ་ནི་མི་ཚང་གཅིག་ལ་ཡ་སྤུ་གུ་ཅིག་སྐྱེས་ནས་སྤུ་གུ་ཧ་ཅང་གི་མདོག་ཉེས་ཅིག་དཔེ་དེ་ཁོ་རང་ཆ་ཐམས་ཅད་ནས། ད་དེ་བྱེད་དུས་ཙམ་ནས་པཱ་ལགས་ཀྱིས་ད་དཔེ་དེ་ཧ་ཅང་གི་མདོག་ཉེས་དྲགས་ནས་ད་མར་དེ་བྱས་གཡུག་ཤོག་སྤུ་གུ་དེ། དེ་བྱེད་དུས་ཨ་ནི་ཨ་མས་ཀྱིས་གཡུག་མ་ཐུབ་པ་བྱས། ཨ་ནི་བདག་པོ་བརྒྱབ་ནས་གསང་བ་བྱས་ནས་སུ་གཅིག་གིས་ཧ་མ་གོ་བ་བྱས་ནས་གསང་བ་བྱས་ནས་ཨ་ནི་གསོ་སྐྱོང་བྱས་བྱས། ཨ་ནི་ཡར་ཆེན་པོ་ཆགས་དུས་ཙམ་ནས་ཨ་ནི་ཁོ་རང་ད་འགྲོ་ཐུབ་པའི་དང་ཨ་ནི་ཁ་གི་དེ་བྱེད་ཐུབ་པའི་ཡར་ཆེན་པོ་ལོ་ག་ཚོད་ཡིན་ན་ད་13་14་དེ་ཆགས་དུས་ཙམ་ནས་ཨ་ཉི་མ་གཅིག་མཚན་ནག་གུང་ནས་ཁྲིད་ཕྱིན་བྱས་ཨ་ནི་ཕ་གི་གྲོང་ཁྱེར་ལུང་པ་ཐག་རིང་པོ་ཅིག་ལ་ཕར་ཁྲིད་བྱས་ཨ་ནི་གཡུག་བྱས་ཨ་ནི་ཚུར་ལོག་ཡོང་། ད་ཕ་གི་སླེབས་བསྡད་དུས་ཙམ་ནས་ཨ་ནི་ནམ་ལངས་འགྲོ་དུས་ཙམ་ནས་ག་པར་འགྲོ་ན་མི་གིས་རྡོ་གཞུས་ནས་ཁྱི་དེ་ཚོ་གིས་དེ་བྱས་མི་གིས་རྡོ་གཞུས་ཨ་ནི་ཤིང་ནགས་དཀྱིལ་ལ་ཕྱིན། ཨ་ནི་ཤིང་ནགས་དཀྱིལ་ལ་ཉི་མ་ཉིན་གང་བསྡད་ཨ་ནི་ས་རུབ་ནས་ཕྱི་པོ་ཆགས་པ་དང་གྲོང་ཁྱེར་དཀྱིལ་ལ་ཡོང་། དེ་བར་ཕར་ཚུར་འདུག་ག་ཕྱིན་ད་ག་རེ་ཟེར་དགོས་རེད། ཡིན་དེ་བར་ད་ལམ་ཁ་དེ་བར་དང་ད་བག་ལེབ་འདྲ་པོ་ཏོག་ཙམ་ཏོག་ཙམ་དེ་འདྲའི་ཟ་ཡ་དེ་འདྲའི་རྫར་ལྷག་མ་འདྲ་པོ་རུས་པ་དེ་འདྲ་རེད་ན་དེ་ཟ། ཡང་ནམ་ལངས་རོགས་བྱེད་པ་དང་ཡང་ཤིང་ནགས་དཀྱིལ་ལ་བྲོས་ཕྱིན། ཁྱོན་ནས་ད་ཁྱི་ཟེར་ཡ་མི་འདུག་མི་ཟེར་ཚང་མ་གིས་ད་དེ་བྱས་ནས་དེ་འདྲའི་གི་དངངས་སྐྲག་བྱས་ནས་ཟླ་བ་ཁ་ཤས་བསྡད་པ་རེད། ཡིན་ནའི་སྐྱེ་བ་མང་པོ་ཅིག་གི་སྔོན་ལ་ཡང་ཁོ་རང་གིས་དགེ་བ་བསགས་ནས་དགེ་བ་འདི་ཐར་པ་ཐོབ་པའི་ཆེད་དུ་བསྔོ་བཞག་པའི་དེ་འདྲའི་གི་དགེ་བ་ཅིག་ཡོད་ཡིན་ཙང་དགེ་བ་འདི་ཡི་ཤུགས་འདི་གིས་ཤི་ཐུབ་པ་མ་རེད། ད་ཕ་གི་འཚོ་བ་སྐྱོ་པོ་ཞེ་པོ་ཡིན་ནའི་མ་ཤི་ནས་བསྡད་བསྡད་ཡོད་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཁ་ལག་ཡག་པོ་ཅིག་ཁྱེར། ཨ་ནི་ཁོའི་རྩར་ཕེབས། ཨ་ནི་ཁོའི་རྩར་ཕེབས་དུས་ཙང་ཁོ་རང་འདྲ་པོ་ཅིག་སྤྲུལ། དཔེ་མདོག་ཉེས་ཅིག་ཕར་སྤྲུལ་བཅོམ་ལྡན་འདས། ཨ་ནི་ཁོ་འཁྲིས་ལ་སླེབས་པ་དང་འཁྲིས་ལ་འདུག་ཐུག་པ་དང་འདུག་ཐུག་པ་དང་བཅོམ་ལྡན་འདས་བྲོས་འགྲོ་བ་བྱས། བྲོས་འགྲོ་དུས་ཙམ་ནས་ཁོས་ཀྱིས་ཁྱོད་བྲོས་འགྲོ་བ་མ་རེད། ག་རེ་བྱས་ནས་བྲོས་འགྲོ་བས། ང་མི་སུ་ཐུག་ནས་རྡོ་གཞུས་དེ་བྱས་ནས་ང་ཞེད་ནས་བྲོས་འགྲོ་བས་ལབ་དུས་ཨ་ནི་ཁོ་དེ་སེམས་ལྷོད་ལྷོད་ཆགས་བྱས། ང་ཡང་ཁྱེད་རང་དང་གཅིག་པ་རེད། ཨ་ནི་ཁྱེད་རང་བྲོས་པ་མ་རེད། ང་ལ་ཞེད་དགོས་མ་རེད་ལབ། ཨ་ནི་བཅོམ་ལྡན་འདས་ཁོའི་འཁྲིས་ལ་ཕེབས། འཁྲིས་ལ་ཕེབས་མཉམ་དུ་བསྡད། ཨ་ནི་ཁོ་རང་གི་སེམས་ཀྱི་དཀའ་ངལ་དེ་ཚོ་ཆ་ཚང་བཤད། ཨ་ནི་དེ་བཤད་ནས་དེ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཁ་ལག་དེ་བཅོམ་ལྡན་འདས་ང་ཁ་ལག་ཁྱེར་ཡོད་ཟེར་ལབ་ནས་ཨ་ནི་ཁ་ལག་དེ་སྤྲད། ཁ་ལག་ཟ་གི་ཟ་གི་སྐད་ཆ་བཤད། ག་ལེ་ག་ལེ་ཨ་ནི་ཁ་ལག་གི་ནུས་པ་དེ་འདུག་སླེབས་ཡོང་ནས་གཟུགས་པོ་ལ་ད་གིན་གཟུགས་པོ་སྐྱོ་དྲགས་ནས་སྐད་ཆ་བཤད་ན་ཕན་ཐོགས་པ་མ། ད་ཁོ་ལ་གཟུགས་པོ་ཤུགས་ཏོག་ཙམ་སླེབས་རོགས། གཟུགས་པོ་ལ་ཤུགས་ཏོག་ཙམ་སླེབས། ཕྱོགས་གཅིག་ནས་སེམས་ཏོག་ཙམ་ལྷོད་ལྷོད་ཆགས། དེ་ཆགས་པའི་སྒང་ཙམ་ནས་བཅོམ་ལྡན་འདས་ལམ་སང་བཅོམ་ལྡན་འདས་ཁོ་རང་གི་སྐུ་དེ་ལ་སྤྲུལ་ཤར་རོགས། ཁོ་ཧང་སངས་ནས་ཁྱོད་ག་རེ་བྱས་སོང་ལབ། ང་ལ་མན་ངག་ཅིག་ཡོད་རེད། གཟུགས་པོ་འདི་ཡག་པོ་ཆགས་ཡ་ཡི་མན་ངག་ཅིག་ཡོད་རེད། ད་མན་ངག་དེ་ང་ལ་བཤད་རོགས་བྱས། བཅོམ་ལྡན་མན་ངག་ག་རེ་རེད། བདག་མེད་པ་སྟོན་བཞག་རེད། ཁོའི་སྡུག་བསྔལ་དང་དེ་ནི་མ་བྱས་ནས་བདག་མེད་པ་སྟོན་ཤིག་སྟོན་གི་སྟོན་གི་ལ་བདག་མེད་པ་མངོན་སུམ་དུ་རྟོགས་འགྲོ་རེད། སྔོན་མ་དགེ་རྩ་དེ་ཡོད་རེད་བ། ད་བློ་ལ་ཤར་ཡའི་ཆེད་དུ་དཔེ་གཅིག་གཉིས་བརྗོད་རེད་མ་གཏོགས་གཞན་དེ་འདྲའི་གཅིག་གིས་སངས་རྒྱས་བརྩེ་བ་མཚོན་ཐུབ་ཡ་དེ་མི་འདུག་སངས་རྒྱས་ཤཱཀྱ་ཐུབ་པ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་གཅིག་ལ་ཤིང་ནགས་དཀྱིལ་ལ་འགྲོ་བའི་སྐབས་ཕེབས་ཏེ་ཨ་ནི་སྟག་དེ་འདྲ་ཡོང་བྱས་ཨ་ནི་སོ་བརྒྱབ་རེད། ཨ་ནི་སོ་བརྒྱབ་ནས་འདི་བྱས་ཡོང་དུས་ཙ་ནས་ཨ་ནི་སྨོན་ལམ་ཞིག་བརྒྱབ་རེད། སྨོན་ལམ་ག་རེ་བརྒྱབ་ཟེར། ང་འདྲ་བོ་ཡིན་ན་སྐྱེ་བ་རྗེས་མ་ནས་སྟག་གིས་ཁྱོན་ནས་སོ་མ་བརྒྱབ་པར་ཤོག་ལབ་ཟེར། ཡིན་ནའི་བྱང་ཆུབ་སེམས་དཔའ་འདི་གིས་ག་རེ་དྲན་རེད་དགོངས་རེད་ཟེར་ན། ད་སྟག་གིས་ང་ལ་སོ་བརྒྱབ་དུས་ང་ལ་དཀའ་ངལ་དེ་འདྲ་ཡོད་པ་ནང་བཞིན་སྟག་དང་གཟིག་དང་དེ་ཚོ་གིས་གཅན་གཟན་ཟ་ཡོང་དུས་གཅན་གཟན་དེ་གིས་ད་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད། ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་གིས་དེ་ལ་སྙིང་རྗེ་ཅིག་སྐྱེས། སྟག་གཟིག་ཁོ་རང་ལ་ཁག་མི་འདུག་ཁོ་ཤ་མེད་ན་ཨ་ནི་དེ་མ་འཚོ་མ་ཐུབ་པའི་གི་གཟུགས་པོའི་གནས་སྟངས་དེ་འདྲ་ཅིག་ཡིན་དུས་ཁོ་ཤ་ཟ་དགོས་པ། ཤ་མེད་ན་བསྡད་ཐུབ་པ་མ། ད་དེ་བྱེད་དུས་ཙ་ནས་ངས་དེ་སྐྱེ་བ་འདི་མཇུག་ཐོག་དེ་མ་ཐག་ཏུ་སེམས་ཅན་དུད་འགྲོ་ཆེན་པོ་ཞེ་པོ་ཅིག་ལ་སྐྱེས་ནས་སྟག་དང་གཟིག་དང་ཤ་ཟ་མཁན་ཚང་མ་ངེད་ཀྱི་ཤ་འདི་ཟ་བྱས་ཨ་ནི་སེམས་ཅན་གཞན་དག་དེ་ཚོ་ཤི་མ་དགོས་ཡ་ཅིག་ཨ་ནི་ཁོ་རང་ཚོ་གྲོད་ཁོག་རྒྱགས་ཡ་ཅིག་དེ་འདྲ་ཅིག་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་རེད། ད་ག་རེ་འདྲ་པོ་འདུག་ད་ཟེར་རྒྱུ་ནི། ད་གང་བྱས། དེ་འདྲ་བྱེད་དུས་ཙ་ནས་ད་སངས་རྒྱས་སོང་ན་ད་གིན་ལབ་པ་ནང་བཞིན་སྐུ་ཕུན་སུམ་ཚོགས་པ་ཡོད་རེད། གསུང་ཕུན་སུམ་ཚོགས་པ་ཡོད་རེད། ཐབས་ལམ་ཆ་ཚང་མཁྱེན་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་བརྩེ་བའི་ཐོག་ནས་ག་དུས་ཡིན་ནའི་གཟིགས་བསྡད་ཡ་ཅིག་ཆགས་ཏེ་དེ་མ་གཏོགས་ལས་ཀ་གཞན་དག་གང་ཡང་མེད་དེ་ངན་དེ་ཆགས་བསྡད་ཀྱི་ཡོད་རེད། སོ་སོ་མཐར་ཕྱིན་ཚར་རོ། ཐར་ཚར་རོ། དེ་འདྲའི་ཅིག་གི་གནས་སྟངས་འོག་ནས་དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཡས་ཅིག་ཡོང་ཐུབ་ཀྱི་འདུག་བྱས་ཙང་ད་ག་ རེ་ཟེར་དགོས་རེད། དཀོན་མཆོག་གསུམ་དཔང་དུ་བཞག་ནས་ཟེར་བ་ད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་ཐོག་ནས་ད་དཔང་པོ་འདྲ་པོ་དང་རོགས་པ་བྱེད་རོགས་བྱེད་ཟེར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་ཐོག་ནས་སོ་སོའི་གི་འདས་པའི་དུས་སུ་བསགས་པའི་དགེ་བ། ཚེ་སྔ་མ་ནས་བསགས་པའི་དགེ་བ། ཚེ་འདི་ལ་བསགས་པའི་དགེ་བ། མ་འོངས་པ་ན་བསགས་པའི་དགེ་བ་ཚང་མ་ཚུར་བསྡོམས་ནས། བསྡོམས་པའི་མཐུ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་བྱས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པར་ཤོག་ཟེར་ཞིང་། དེའི་བྱེད་སྟངས་དེ་གནས་སྐབས་ཕན་པ་ཙམ་མ་ཡིན་པར་ཨ་ནི་མ་གྲོལ་བ་རྣམས་གྲོལ་ལེ། ཨ་ནི་མ་གྲོལ་བ་རྣམས་གྲོལ་ལེ། ཨ་ནི་མཐར་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པར་ཤོག་ཟེར་ནས། ད་དེ་བྱས་ལ་སྔོན་ལ་སངས་རྒྱས་ཆོས་གསུངས་མ་ཚར་གསུམ་བྱས། ཨ་ནི་མ་གྲོལ་བ་རྣམས་བདག་གིས་བསྒྲལ་ཟེར་ཡས་དེ་ཚར་གསུམ་བྱས། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་ཚར་གསུམ་བར་དུ་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་གས་དེ་ང་ཚོས་ཕར་མ་མཇལ་ནས་ཚུར་གཟིགས་བསྡད་ཡོད་རེད། ཁོ་ཚོའི་གསུང་དེ་ང་ཚོས་གོ་ཐུབ་ཀྱི་མི་འདུག་སྟེ། ང་ཚོས་བཤད་པ་དེ་ཁོ་རང་ཚོ་ཚང་མ་གསན་བསྡད་ཡོད་རེད། དེ་ལབ་དུས་ད་འདི་གས་འདི་ལ་གསོལ་བ་བཏབ་པའི་ཐོག་ནས་ཨ་ནི་དགེ་རྩ་ཐམས་ཅད་སངས་རྒྱས་པའི་རྒྱུ་ལ་བསྔོ་ཡས་བྱས། སངས་རྒྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པའི་རྒྱུ་ལ་ཕར་སྙིང་ཐག་པ་ནས་བསྔོ་ཡས་བྱས་ནས་སངས་རྒྱས་ཆོས་གསུངས་མ་ཚར་གསུམ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་མ་གྲོལ་བ་རྣམས་བདག་གིས་བསྒྲལ་ཟེར། 接下来念未解脱者。 མ་གྲོལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་བསྒྲལ། 无明结者我令得心力，不涅槃者我令得涅槃，不解脱者我令得解脱，不得度者我令得度，不心力者我令得心力，不涅槃者我令得涅槃，不解脱者我令得解脱，不得度者我令得度，不心力者我令得心力，不涅槃者我令得涅槃。 ཇི་སྲིད་ནམ་མཁའ་གནས་པ་དང་། 再来，乃至有虚空。 ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་གདུང་བ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་གདུང་བ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་གདུང་བ་སེལ་བར་ཤོག།